དོལ་རྒྱལ་སྐོར་ལ་ཡ་ཐོག་མ་ང་རས་ཧུར་ཐག་པ་དང་བསྟན་པ་ཡིན། ཧ་ལམ་རྒྱལ་པོ་སྐུ་ལྔ་ལས་ཀྱང་དོལ་རྒྱལ་བའི་གལ་ཆེ་སོར་ད་ཅིག་བསྟེན་གསོལ་འཕྲིན་བཅོལ་རྒྱུན་དུ་བྱས་བྱས་ཡིན། འདི་ནས་རིམ་པས་ཀྱི་ད་གནས་ཚུལ་མང་པོ་ཅིག་བོད་ཀྱི་བརྟག་དཔྱད་རིམ་པ་བྱས་བྱས། དེ་ཡང་ཐོག་མར་ཨེ་ནི་གནས་ཆུང་གི་དེ་ཨ་སྲས་འཁྱམ་པོ་བསྟེན་ན་འགྲིག་གི་མི་འདུག་ཟེར་ཅིག་ཐོག་མར་བཀའ་གནང་བ་རེད། དེ་དུས་ངས་གནས་ཆུང་ལ་ཡ། ད་ཨ་སྲས་འཁྱམ་པོ་ཟེར་ཡ་དེ་དོལ་རྒྱལ་ལ་ཟེར་གི་ཡོད་པ་ཡིན་ན་ད་དེ་ཁ་ཁ་ཞུ་ན་ཡག་གི་རེད་ད། དེ་རྙོག་དྲ་ཞིག་བཟོ་གི་རེད། བྱས་ནས་ཞུས་པ་ཡིན། དེ་ནས་ལོ་མང་པོ་ཅིག་རིང་ལ་ཡ། དཔེ་ཁ་ཁེ་ཚིག་གཅིག་གསུངས་མ་བྱུང་། དེ་ནས་ཕ་རྒོད་བླ་མའི་ཞལ་ལུང་ཐོན་པ་རེད། རྩིས་མེད་རིན་པོ་ཆེ་གིས། ཕ་རྒོད་བླ་མའི་ཞལ་ལུང་གི་རྐྱེན་པས། ང་ཚོ་རྡ་རམ་ས་ལ་བོད་སྤྱི་པའི་དོན་དག་ལ་ཡ། ཨ་ནི་གུ་རུའི་འབུམ་ཚོགས་ཕུལ་ཡ་དེ་བོད་སྤྱི་པའི་དོན་དག་ལ་ཡིན་མ་གཏོགས་གཞན་དག་ག་གེ་མེད། དེ་ཡ། དེ་དུས། འོ་ད་ལྟ་གནང་བཞིན་པའི་བཀའ་མོལ་དེ་ད་གནད་འགག་ཆེན་པོ་ཞིག་རེད་འདུག་བ། གནད་འགག་ཆེ་གསུམ་འདྲ་ཞིག་བྱས། གལ་ཆེན་པོ་ཞེ་དྲག་ཆེན་བསྟན་པ་ཡིན་གསུང་བ་བྱས་ད་རྟག་པ་གསུང་བ་དེ། ཨ་ནི་མགོ་སྟོད་ལྟ་བ་ནི་གནས་ཆུང་གི་འགྲིག་གི་མ་རེད་གསུང་བ་བྱས། ཨ་ནི་རྩིས་མེད་རིན་པོ་ཆེ་གི་ཕ་རྒོད་བླ་མའི་ཞལ་ལུང་ཟེར་ཡ་ཞིག་འོ་དེ་གནད་འགག་གསུམ་འདྲ་ཞིག་ད་སྐུ་མདུན་ཡིད་བཞིན་ནོར་བུ་མར་གསུང་ཡོང་དུས་གསུང་མཁས་པ་ཡོད་རེད། ཨ་ནི་པའི་མི་ལ་ཕར་ག་རེ་ཟེར་དགོས་རེད། དབྱིན་ཇི་སྐད་བྱས་ན་ཨིམ་པྲེ་ཤ། སེམས་འགུལ་ཐེབས་ཐུབ་པ་གསུང་མཁས་མཁན་དེ་རེད་བ། ད་སྔས་མ་ནས་མི་དགུང་ལོ་གཞོན་པའི་སྐབས་ནས་ཞེ་དྲག་གི་མི་དེ་ཚོ་ཕྱག་དཔེ་སྦྱངས་ཡོད་རེད། གསུང་ཡ་དེ་ཚོ་ལ་སྦྱང་བརྡར་གནང་ཡོད་རེད། ཨ་ནི་ཡོངས་འཛིན་ཚོ་བཀའ་དྲིན་ལ་བརྟེན་ནས་མི་ཞེ་དྲག་གི་བྱང་མར་ཆགས་བསྡད་ཡིན་ཙང་པའི་གསུང་མཁས་པ་ཡོད་རེད་བ། ཨ་ནི་མི་མང་མང་པོ་ཞིག་མི་རང་དབང་མེད་པ་དེ་གའི་ཕྱོགས་ལ་འགྲོ་གི་ཡོད་རེད། ད་ག་འདི་ལོ་20ལྷག་ཞིག་30མ་ཟིན་ཙམ་ཞིག་བསྟེན་བསྟེན་བསྟེན་བྱས། ཉམས་མྱོང་འདྲ་མ་སོང་དུས་ཐུགས་ཀྱི་མྱོང་བ་འདྲ་མ་སོང་ཡག་པོ་འཐེན་བྱས་ནས་གཞུག་གུ་སྤྱིར་དགུང་གྲངས་70འགོ་ཟེར་དེ་བ་ལ་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་གཤོང་གདན་སྲོག་གཏད་ཟེར་ཡ་དེ་གང་ལྟར་དོལ་རྒྱལ་གྱི་སྲོག་གཏད་ཟེར་ཡ་དེ་ཨ་ནི་ཞུ་གི་ཡིན་ཟེར་གསོལ་བ་བཏབ་བྱས་ནས་གནང་རོགས་ཞུས་འདུག་གམ། དེ་ཡང་ལོ་རྒྱུས་འདུག་ཅིག་བལྟས་པ་ཡིན་ན། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་གཤོང་གདན་གྱི་དབང་དེ་ཕར་ཁྱེད་རང་ལ་བསྐུར་ཡོང་ཞུ་དགོས་རེད་ཟེར་དེ་མི་གསུང་ཡ་ཡོད་མ་རེད་བ། མི་བཙན་བཀའ་བཏང་གི་བཏང་གི་མ་རེད། དེ་ནས་རྒྱལ་བ་རིན་པོ་ཆེ་རང་གིས་གནང་རོགས་ཞུ་བྱས་ཏེ་རྒྱལ་བ་རིན་པོ་ཆེ་དེ་འདྲའི་གི་བའི་ས་མཚམས་ཀྱི་བར་དུ་ཕེབས་ཐུབ་རེད་བ། གཤོང་གདན་གྱི་སྲོག་གཏད་ཞུ་དགོས་བསམ་བསམ་ཞིག་ག་ཡིན་ཟེར་ན། བོད་རང་ནས་བསྟེན་བྱས་ནི་རྒྱ་གར་ཚུར་ཕེབས་བྱས་ནས་ད་ང་ཚོ་ཆེ་ལྷག་ཏུ་སྲུང་མ་ལ་ཡིད་ཆེས་ཡིན་མཁན་ཚོ་ལ་བལྟས་པ་ཡིན་ན་ཅིག་སྲུང་མ་དེ་འཕྲིན་ལས་ནུས་ཆེན་པོ་རེད་ཤག་ཨ་ནི་ད་ལྟ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མཛད་རྣམ་ན་ཡོད་པ་ནང་བཞིན་བོད་ཀྱི་59ལ་དུས་ཟིང་སྐབས་ལ་ཨ་མཆོད་འུ་ཐུག་སྐབས་ལ་ཨ་ནི་གཤོང་གདན་གྱི་སྐུ་རྟེན་སྤང་ལུང་རྗེ་ཆེན་ཟེར་དུས་སྐབས་ལ་ལྷ་ས་ཐག་ཉེ་ས་དེ་ལ་ཨ་ནི་གསང་བའི་ཐོག་ནས་ར་སྟོད་རིན་པོ་ཆེ་ཡར་བཏང་ནས་ཨ་ནི་ཕེབས་ལམ་དུ་བཅས་པ་གསུངས་པ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྣམ་ཐར་དུ་འདུག་ག་ཨ་ནི་འདི་ག་རང་བྱས་ཨ་ནི་བྲིས་ཤིག་གནང་བྱས་དེ་ཨ་ནི་རྡོ་རྗེ་མིང་ཆེན་གྱི་ཁྱེར་ཤོག་ཨ་ནི་བོད་ཀྱི་ནོར་བུ་གླིང་ག་ཨ་ནི་ག་རེ་ཟེར་དགོས་རེད། ཕྱོགས་དང་བཅས་པ་བསྟན་བྱས་ནས་ཨ་ནི་ཕེབས་ལམ་གང་ག་གསུངས་བྱས་ཨ་ནི་དེ་ག་རང་གནང་ན་རྒྱ་གར་བར་དུ་གནང་ཐབས་མེད་ཟེར་ཡ་དེ་འདྲ་གསུངས་འདུག་བ། དེ་ཁྲི་བྱང་རྡོ་རྗེ་འཆང་རྣམ་ཐར་དུ་འདུག་བ། དེ་མི་བཅའ་རྫུན་ཡིན་སྲིད་ཀྱི་མ་རེད་བ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྣམ་ཐར་དེ་མི་རྡ་རམ་ས་བྲིས་པ་རེད་བ། བཅའ་རྫུན་སྐྱབས་རྗེ་རིན་པོ་ཆེ་དེ་བྲིས་ཕྱིན་གྱི་མ་རེད་བ། འོ་དེ་འདྲ་ལ་སོགས་པ་ལུང་བསྟན་ལ་སོགས་པ་མང་པོ་ཅིག་ཐེབས་པོ་བྱུང་། ཨ་ནི་མ་གཞི་ཁ་ཤས་ཀྱིས་དྲན་གྱི་ཡོད་རེད། ད་གནས་ཆུང་ལ་དེ་དེ་གསུངས་ཡོད་ས་རེད་བསམ། གནས་ཆུང་གིས་གསུང་དུ་ཡོད་ས་རེད། འགག་རྩ་ཐུག་ཡོད་དུས་གནས་ཆུང་ཞུ་ཡ་ཞིག་བྱེད་དགོས་ཡ་མི་འདུག་ལ། གནས་ཆུང་དངོས་གནས་དྲང་གནས་ཀྱི་དེ་འདྲས་ཀྱི་ད་འདི་ལྷ་བབས་དེ་ངས་ད་ལྟ་འདིའི་རྙོག་དྲ་དེ་དང་པོ་བསླང་མཁན་དེ་རེད་བ། ཁོ་རང་མི་བོད་རང་ནས་ཞེ་དྲག་གི་དཔེ་ཐུགས་ཕན་གསོས་པོ་དང་ཐིག་པོ་ཡོད་ན་ད་མི་འགག་རྩ་ཞེ་པོ་ཞིག་ཐུག་བསྡད་རེད། གལ་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་ཞེ་ས་མ་ཞུ་ནས་ཤི་གསོན་གཉིས་ཀྱི་མཚམས་དེ་སླེབས་བསྡད་ཡོད་རེད། དགྲ་ལག་ལ་ཐེབས་མ་ཐེབས་ཀྱི་གནས་ཚུལ་སླེབས་བསྡད་རེད། དངོས་གནས་གནས་ཆུང་ལུང་བསྟན་ཐིག་པོ་ཞིག་བས་ན་མཉམ་དུ་ཁྲིད་གནང་གི་རེད་བ། དེ་འདི་སྐུ་འཁོར་མི་ཡོངས་འཛིན་རྣམ་པ་གཉིས་དང་ཨ་ནི་རྒྱལ་ཡུམ་ཆེན་མོ་ལ་སོགས་པ་སྐུ་འཁོར་20 30 40 ཅིག་མཉམ་དུ་ཕེབས་ཡོད་རེད། ཨ་ནི་གནས་ཆུང་སྐུ་རྟེན་མི་གཅིག་རེད། མི་མཉམ་དུ་ཁྲིད་ཐུབ་ཀྱི་རེད་ལ། ཁོང་ཤོག་ཟེར་ནས་དགའ་དགའ་སྤྲོ་སྤྲོ་ཡོང་གི་རེད་བ། དེ་འདི་གནས་ཆུང་སྐུ་རྟེན་བདག་པོ་རྒྱག་མཁན་མེད་བྱས་བྱས་ཕ་གིར་ལྷ་ས་ལས་འདུག་བ། ལས་བྱས་ནས་གཞུག་གུ་འབྲས་སྤུངས་སྐུ་ཞབས་ཁ་ཤས་ཤིག་གིས་ད་ཁྱེད་རང་འདི་བ་སྐུ་ངོ་བྱས་ན་ཟླ་བ་བསྡད་པ་ཡིན་ན་པགས་པ་བཤུ་གི་རེད་ཟེར་ནས། ཨ་ནི་ཟླ་བ་ཁ་ཤས་གཞུག་གུ་ཁོ་རང་ཚུར་སླེབས་འཇོག་རེད་འདུག་བ། ཕ་གི་རྒྱ་གར། མ་གཏོགས་སྐུ་མདུན་ལྷན་རྒྱས་ལ་ཡོད་མ་རེད། དེ་ཡང་ཁོ་རང་ཐིགས་པ་ཞུ་གི་ཡོད་ན་དེ་དེ་དུས་སུ་དང་སུ་ཡིན་ན་ད་གནས་ཆུང་སྐུ་མདུན་མཉམ་དུ་ཁྲིད་དགོས་རེད། ད་ལམ་ཁ་དུ་བ་འགག་རྩ་ཐུག་དུས་ཡང་ལུང་བསྟན་ཞུ་གི་ཞུ་གི་བྱས་ཆོག་གི་རེད། ཡིན་གཅིག་མིན་གཅིག་དགོས་ཟེར་གི་རེད་བ། དེ་ཁོ་རང་ལས་པ་རེད། འོ་དེ་ག་རང་ཅིག་དཔོག་ནུས་གི་འདུག་བ། ཡིན་ན་ཁ་གཞུག་གུ་ཁོ་རང་ཚོ་སླེབས་ནས་རྒྱལ་བ་རིན་པོ་ཆེ་དེ་ཉིད་ནས་གཞུང་དེ་ཞེ་དྲག་བསྟན་ཏེ་ཞེ་ཉེ་བོ་ཞིག་བྱུང་ཡིན་ཙང་ད་ཁོ་རང་མ་བདེ་བ་ཞིག་བྱུང་རྒྱུ་རེད་བ། མི་ཡིན་པའི་ཆ་ནས་ཕྲག་དོག་ཡོད་རེད་བ། ཁག་མེད། དེ་ནས་མགོ་ཐོན་ལ་མི་ད་རྒྱལ་བ་རིན་པོ་ཆེ་གསུངས་ཏེ་གསལ་པོ་འདུག་བ། དཔང་རྟགས། གནས་ཆུང་གི་ཨ་ས་འཁྱམ་པོ་འགྲིག་གི་མ་རེད་ཟེར་ཏེ་རྒྱལ་བ་རིན་པོ་ཆེ་གི་དེ་ཁྱེད་རང་གཞུང་དེ་ཡིན་གསུང་གི་ཡིན་ན་ནི་ལབ་གི་ཡིན་ན་ནི་མ་ལབ་ནི་ཡག་གི་རེད། དེ་ནས་བཟུང་སྟེ་ལོ་མང་པོ་ཅིག་ལ་གསུངས་མ་སོང་གསུངས་འདུག་ཨ། དེ་ད་ཡིན་གྱི་རེད། ལོ་མང་པོ་གསུངས་ཤེས་ཀྱི་མ་རེད། གང་ཟེར་རྒྱལ་བ་རིན་པོ་ཆེ་མགོ་སྟོད་ཁོ་རང་ཐུགས་ཐག་ཆོད་པོ་དེ་འདྲས་ལབ་མ་ཡོང་གསུངས་མ་ཡོང་གསུངས་ས་དེ་ཁོ་རང་འགྲོ་ས་མེད་པ་ཞིག་ཧ་གོ་ས་ཁོང་ག་མ་གསུངས་བྱས་བསྡད་པ་རེད། ཁ་བཙུམ་བསྡད་པ་རེད། མ་བཙུམ་རང་བཙུམ་རེད། འོ་འདུག་བྱས་བྱས་ད་དེ་ཡང་པོ་ཡིན་ཊི་དེ་ང་ཚོ་གནད་འགག་རེད་ད་གོ་འདུག་གང་ལྟར་མགོ་ནས་བཞུགས་པ་དང་དེ་དུས་ནས་ད་ལྟ་ལ་དྭགས་མ་ཕེབས་གོང་ལ་བཀའ་མོལ་ཞིག་གནང་སོང་བ་ཚང་མ་སྐུ་མདུན་གྱིས་མི་གཞན་གཅིག་གི་བརྒྱུད་སྐུལ་ལ་བརྟེན་ནས་ཡོང་གི་ཡོད་པ་དེ་གསལ་པོ་འདུག་བ། མ་གཏོགས་རྒྱལ་བ་རིན་པོ་ཆེ་རང་གི་ཨ་ནི་རྟོགས་པ་གསར་པ་ཅིག་འཁྲུངས་བྱས་ནས་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་གཞུང་དེ་བསྟན་ན་མ་འགྲིག་པ་དང་བསྟན་ན་བོད་མི་མང་དང་ཅིག་སངས་རྒྱས་ཀྱི་བསྟན་པ་ལ་གནོད་ཀྱི་ཡོད་པ་ཞིག་རྟོགས་པ་ཞིག་འཁྲུངས་བྱས་ནས་གསུངས་བཞག་པ་ཡིན་ན་གནས་ཚུལ་ཁ་ཁ་རེད། དེ་འདྲས་མ་ཡིན་པ་མི་གཞན་དང་གཞན་དེ་ཡང་མི་གཞན་དེ་ཚོ་བའི་དངོས་གནས་དྲང་གནས་ད་མང་པོ་ཞིག་ག་རེ་ཟེར་དགོས་རེད། ཕྲག་དོག་དང་ཨ་ནི་ཅིག་ཉོན་མོངས་དུག་གསུམ་གཞན་དབང་དུ་ཕྱིན་བཞག་ཅིག་མང་པོ་ཞིག་གིས་བརྒྱུད་སྐུལ་བྱས་ནས་སྐུ་མདུན་གྱིས་ཅིག་བསྟན་པ་དེ་འོ་འགྲིག་གི་མ་རེད་ཟེར་གཞུག་གུ་ལ་ཨ་ནི་རྙོག་དྲ་མང་པོ་ཞིག་ཆགས་དགོས་ཡ། ཨ་ནི་དེ་འདི་ཅིག་འགྲིག་གི་མི་འདུག་ཁྱེད་རང་སྐུ་ཚེ་ལ་གནོད་ཀྱི་འདུག་རྒྱ་འདྲེ་རེད་ཤག་རྒྱ་འདྲེ་དང་ལག་འདྲེ་རེད་ཤག་ཟེར་ཡ་འདྲ་དང་ངས་ལྷ་དམག་བྱེ་བ་12་རྒྱ་ནག་ལ་བཏང་བཞག་ཡོད་པ་ཟེར་ཡ་དེ་ཚོ་ཚང་མ་མི་གཞན་གྱི་བརྒྱུད་སྐུལ་བྱས་མི་གཞན་གྱི་ད་མ་ཡིན་ཡིན་མདོག་གི་སྐད་ཆ་མང་པོ་བཤད་བྱས་ནས་རྙོག་དྲ་དེ་བྱུང་འདུག་དེ་རྣམ་པ་ཚོ་ང་ཚོ་ཚང་མས་མགོ་ཚོས་པ་དེ་གལ་ཆེན་པོ་འདུག་བ། སྐུ་མདུན་རང་ནས་ཞུ་མ་ཐག་པ་ཞིག་མ་ཡིན་པ། དེ་གལ་ཆེན་པོ་འདུག་གང་ཡིན་ཟེར་ན། མགོ་སྟོད་ཁོ་རང་ལ་སྐུ་མདུན་ངས་བསྟན་བསྡད་པའི་སྐབས་ལ་ང་དངོས་གནས་དྲང་གནས་སེམས་པ་མ་སྐྱིད་པ་ཞེ་པོ་ཅིག་འཁྲུག་བྱས་ནས་སྐྱ་སེང་པོ་ཞེ་པོ་བྱུང་ཟེར་དེ་སྐད་ཆ་ཡོད་མ་རེད། བཀྲ་ཤིས་བདེ་ལེགས་ཅིག་བསྟན་པའི་ཁ་ལ་ཨ་ས་འཁྱམ་པོ་བསྟན་ནས་འགྲིག་གི་མ་རེད་ལབ་འདུག་བ། དེ་གནད་འགག་ག་པར་ཐུག་པ་རེད། རང་རྩར་ཐུག་པ་ར་རང་གི་ཁེ་ཕན་ལ་ཐུག་པ་རེད་བ། དེ་གནད་འགག་ཅིག་ཤེས་དགོས་པ་དེ་གལ་ཆེན་པོ་རེད། ཕ་རྒོད་བླ་མའི་ཞལ་ལུང་རྩོམ་ནས་ཨ་ནི་ད་རྙོག་དྲ་གང་གི་དེ་ནས་བསླངས་བྱུང་། དེ་འདྲའི་འདྲ་བོ་ཞིག་གསུང་གི་འདུག་བ། ད་དེ་དངོས་གནས་ཞིབ་འཇུག་མ་བྱས་ན་དེ་འདྲ་བོ་ཆགས་ཀྱི་འདུག་བ། སྐུ་མདུན་གྱི་མི་ཞི་བདེ་ལྷིང་འཇགས་ཆེད་གཞུང་དེ་འོང་བསྟན་བསྡད་དུས་འཛམ་གླིང་རིན་པོ་ཆེ་མཆོག་གིས་ཕ་རྒོད་བླ་མའི་ཞལ་ལུང་དེ་རྩོམ་བྱས་རྙོག་དྲ་ཅིག་དོན་དག་མེད་པ་བཟོ་བཞག་བསམ་གྱི་རེད། དེ་འདྲའི་ལོ་རྒྱུས་ཞིབ་འཇུག་བྱས་འདུག་ཟེར་རེད་མི་འདུག་བ། ཕ་རྒོད་བླ་མའི་ཞལ་ལུང་དུ་རྩོམ་པ་དེ་གཞུག་གུ་གཞུག་གུ་རེད་འདུག་བ། སྐུ་མདུན་ད་ལྟ་གནས་ཆུང་སྐུ་རྟེན་ལ་སོགས་པ་མི་དང་མི་མ་ཡིན་པ་ཟེར་དགོས་རེད་བ། ད་དེ་གས་དེ་ཕྱོགས་ལྷུང་ཅན་མང་པོ་ཞིག་གིས་ཨ་ནི་སྐུ་མདུན་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་བར་དུ་ཐག་རིང་རུ་བཏང་ཡ་དང་ཨ་ནི་ཅིག་མང་པོ་ཞིག་ཕྲག་དོག་འགྲན་སེམས་ཀྱི་ཁོ་རང་ཚོ་གཞན་དབང་ཕྱིན་ཕྱིན་དཀྲུག་ཤིང་བཏང་ཡ་གི་འགོ་བཙུགས་བྱས་ནས་ཨ་ནི་སྐུ་མདུན་ཡིན་ནའང་དེ་དུས་བལྟས་ཚེ་ཐུགས་འཁྲུག་ཚར་འདུག་བ། དེ་འཁྲུག་པའི་གཞུག་གུ་གཞུག་གུ་ད་བ་ཨ་ནི་ཕ་རྒོད་བླ་མའི་ཞལ་ལུང་ཅིག་ལོ་རྒྱུས་འདྲ་བོ་ཞིག་བྲིས་བཞག་མ་གཏོགས། སྐུ་མདུན་ཞི་བདེ་ལྷིང་འཇགས་ཅིག་བཞུགས་དགོས་དེ་དེ་བྱུང་མ་བྱུང་ནས་བྲིས་བཞག་པ་ཞིག་རེད་མི་འདུག་བ། དེ་ཚོ་གཞུག་གུ་གཞུག་གུ་འདུག་བ་རེད་འདུག་བ། དཔེར་ན། སྐུ་མདུན་གྱི་གསུང་སྟངས་གཅིག་ལ་ལྡི་ལི་དེ་བ་ཞིག་ཚོགས་པ་བཙུགས་བྱས་ནས་སྔས་མ་96་ལ་ལྷ་མི་སྲུང་སྐྱོབ་ཚོགས་པ་བཙུགས་ནས་ཨ་ནི་དཔེ་རྙོག་དྲ་བསླངས་བྱུང་མདོག་མདོག་ཅིག་གསུང་གི་རེད་བ། དེ་ཡང་དྲང་པོ་བཤད་ན་དང་པོ་ད་རང་ས་ནས་དཔེ་འོ་ད་དཔེ། ག་རེ་ཟེར་བ་རེད། ཁྱེད་རང་ཚོ་ང་སྡུག་ཤི་རྒྱབ་སྐྱོན་ཡོད་བསྡད་ན་ཨ་ནི་བསྟན་བཞིན་མི་ཚང་རེ་རེ་ནས་སྒོ་རྡུང་དགོས་བྱུང་ན་ཕྱི་དྲགས་པ་རེད་དེ་ཟེར། བཀའ་མོལ་དེ་འདྲས་གནང་དེ་འོ་ཐུག་ག་ཡོད་མ་རེད། དེ་སྐབས་ལ་95་ལོ་ལ་ད་ལྟ་ཨི་གི་ལྷ་མོ་ཡིན་རེད་ཅེས་བབས་བསྡད་མཁན་ཅིག་འདུག་བ། ཚེ་རིང་མཆེད་ལྔ་ཟེར་ཡ་ཅིག་ཨ་ནི་ཅིག་བོད་དང་རང་བཙན་དང་ཅིག་རང་བཙན་ཅིག་ཁོ་རང་ཚོ་མུ་གུ་ཟེར་ཡོད་རེད། གནོད་ངན་གཞུང་དེ་ཡིན་ཟེར་དེ་འདྲ་ད་འདོད་ཡིན་ན་བ་དེ་དེ་ལུང་བསྟན་རྫུན་མ་རྒྱབ་བྱང་ཆུབ་མི་མང་དཀྲུག་པའི་ལུང་བསྟན་དེ་ཚོ་རྒྱབ། ཨ་ནི་དེ་བར་དུ་དེ་ལ་ཚངས་པ་ཟེར་ཡ་ཅིག་གུང་ཁྲན་ཏང་ཡིན་པ་ཞིག་སྔ་མ་ཡི་གེ་ཡོང་བྱས་ཁོ་ཚངས་པ་སྐུ་མདུན་ཡིན་ཟེར་དེ་གི་གཞུང་བསྟེན་དང་རྒྱ་འདྲེ་ལག་འདྲེ་འདུག་ཟེར་ཡ་ན་གནས་ཆུང་ངུ་ནི་ཅིག་ལབ་ལབ་པ་རེད། དེ་འདྲའི་བྱས་བྱས་ནས་ཨ་ནི་དེ་ཚོ་95་ལོ་ལ་ཧ་རུ་བ་རུ་བྱས་རྒྱལ་བའི་ཐུགས་དཀྲུགས་ནས་དཀྲུག་ཤིང་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་96་ལོ་ང་གནང་རེད་བ། དེ་ཚོ་ཚང་མ་ད་གང་ཟེར་ན་མི་གཞན་ཅིག་གིས་བྱེད་བཅུག་གི་ཡོད་པ་དེ་སྐུ་མདུན་ལ། འོ་དེ་ང་ཚོ་ངེས་པ་རྙེད་དགོས་ཀྱི་འདུག་ཨ། ཡིན་ཡིན་དེ་རེད་བ། མ་ཡིན་པ་ཞིག་མ་རེད་བ། དེ་ཅིག་བྱས་ཨ་ནི་ད་གཞུག་གུ་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་ཨ་ནི་ད་ཤུགས་ཆེན་པོ་གནང་དགོས་ཡ་དེ་ཚོ་ཚང་མ་འོ་འདུག་སེ་རེད་འདུག་བ། འོ་སྐུ་མདུན་གསུང་བ་དེ་ག་རང་རེད། ལོ་མང་པོ་ཞིག་རིང་ལ་གནས་ཆུང་གང་གིས་ལབ་མ་བྱུང་ཟེར་ད་རེད། གཞུག་གུ་ད་ཁོང་ཚོ་དགའ་རོགས་བ་དཀྲུགས་ནས་འཁྲུག་ཐུབ་ཚར་དུས་ཨ་ནི་ཅིག་ཡང་བསྐྱར་ཨ་ནི་ཁོ་རང་གི་གོ་སྐབས་ལེན་བྱས་ནས་ཨ་ནི་དཔལ་ལྡན་ལྷ་མོ་དང་དགོངས་པ་འཁྲུག་བཞག་ཁྱེད་རང་གི་རྡོ་རྗེ་གདན་ཡིན་ཙང་ཨ་ནི་དཔེ་ཞིང་ཁམས་གཞན་ལ་གདན་འདྲེན་ཞུ་ས་རེད་ཟེར་ནས་ད་རྒྱལ་བ་རིན་པོ་ཆེ་ལ་ཞེད་སྣང་བསྐུལ་གནང་ཡའི་ཚིག་དང་པོ་དེ་རེད་འདུག་བ། འོ་འདུག་སེ་བྱས་ནས་ཨ་ནི་ད་ལོ་མང་པོ་ཞིག་རིང་ལ་ཨ་ནི་བོད་མི་འཁྲུག་འགྲོ་ཡ། རྡོག་རྩ་གཅིག་སྒྲིལ་གཏོར་འགྲོ་ཡག་གི་གཞི་རྩ་གཙོ་བོ་ཞིག་དེ་ནས་བཏོན་འདུག་ག། འོ་དེ་ཚོ་མི་ཞུ་དགོས་ཞུ་དེ་འདྲས་ཞུས་བྱས་ནས། དེའི་སྐབས་དེ་ལྡི་ལི་ལ་ཡོད་བསྡད་མཁན་དགེ་ལུགས་ཚོགས་པ་ཟེར་ཡ་ཅིག་ད་སྔ་མོ་སྔ་མོ་རེད། སྟག་ལུང་བྲག་གི་དབུ་མཛད། ངས་རེ་བ་ཞུ་བྱས་པ་ཡིན། གྲྭ་ཚང་ལ་ཁྱུག་སྡོད་ཟེར་ལབ་ཡིན། ཁོ་རང་སྐད་ཏོག་ཙམ་ཨོ་ཟེར་ཡོད་རེད། ཡིན་ནའི་གཞུག་གུ་གཤིས་ཀ་ལོག་ངས་བཤད་བྱས། ཨེ་ནི། ལྡི་ལི་ལ་ཡོད་བསྡད་པའི་དགེ་ལུགས་ཚོགས་པ་ཅིག་ཡིན་ཟེར་ནས་ང་ཡི་གེ་ཅིག་འབྱོར་སོང་། སློབ་དཔོན་སྐུ་བཞེངས་ན་འགྲིག་གི་མི་འདུག་བྱས་ནས། རྗེ་རིན་པོ་ཆེ་སྐུ་བཞེངས་དགོས་ཡོད་མ་གཏོགས་སློབ་དཔོན་རིན་པོ་ཆེ་སྐུ་བཞེངས་ན་འགྲིག་གི་མི་འདུག་ཟེར་ནས་ང་ཡི་གེ་འབྱོར་སོང་། དེའི་ཁ་ཐུག་དེ། རིག་གནས་གསར་བརྗེའི་རྗེས་ལ་ཡ། རྗེ་རིན་པོ་ཆེའི་སྐུ་གདུང་དགའ་ལྡན་ལ་ཡ། གཏོར་བཤིག་ཕྱིན་པ་རེད་ཟེར་ནས། རྗེ་རིན་པོ་ཆེ་སྐུ་རུས་རེད་ཟེར་མཁན་ཅིག་སྐུ་རུས་འགའ་ཤས་ཅིག་ང་ཅིག་འབྱོར་སོང་། སྐུ་རུས་གཅིག་ཞག་རྩི་ཏོག་ཙམ་འདུག་སྐུ་རུས་གཅིག་ཞག་རྩི་ཁྱོན་ནས་མེད་མཁན་དཀར་པོ་དཀར་རྐྱང་ཞིག་འདུག་ང་དེ་ཡང་ཐེ་ཚོམ་ཟ་སོང་། གཞུག་གུ་རྒན་འབུམ་མི་ཤང་འགྲོ་མཁན་དེ་གིས་ང་ལན་ཞིག་འབྱོར་སོང་ངས་ནི། རྗེ་རིན་པོ་ཆེ་སྐུ་གདུང་ཨ་ད་བཞུགས་ཡོད་ཟེར་དེ་འདྲའི་སྐད་ཆ་ཅིག་བྱུང་སོང་། དེ་ཁ་ཁ་ཤས་ཤིག་ནས་གོ་ཡོང་གི། ད་ལྟ་གང་ལྟར་གང་ཡིན་ན་མེད་ནས། བྱས་ཙང་ཀ་རྗེ་རིན་པོ་ཆེའི་སྐུ་རུས་འདི་གཟུངས་སུ་དབུལ་ནས་གསེར་གྱི་མཆོད་རྟེན་ཞིག་བཞེངས་དགོས་བསམ་དྲན་པ་རེད། ཡིན་ནའི་ལྡི་ལི་ལ་ཡོད་བསྡད་པའི་དགེ་ལུགས་ཚོགས་ཁག་ཅིག་ཡིན་ཟེར་ནས་ང་ཡང་སློབ་དཔོན་སྐུ་བཞེངས་ན་འགྲིག་གི་མི་འདུག་ཟེར་ནས་བཤད་ཡོང་དུས་ང་ཏོག་ཙམ་བློ་ཕམ་སོང་། ཨེ་ནི་རྗེ་རིན་པོ་ཆེའི་སྐུ་རུས་བཞུགས་པའི་གསེར་གྱི་མཆོད་རྟེན་དེ་བཞེངས་སྙིང་འདོད་མ་བྱུང་། གཡུག་བཞག་ཡོད། ད་དེ་འདྲའི་ཅིག་ཞུ་གི་དེ་ཨེ་ནི། སྟག་ལུང་བྲག་དབུ་མཛད་ལྡི་ལི་ལ་ཡོད་མཁན་དེ་སྐོར་ཞིག་རེད་འདུག་བ། ད་དེ་ཚོ་གང་ལྟར་དེ་སྐབས་ལ་ཡི་གེ་ག་རེ་ཕུལ་ཡོད་ན་མེད་ན་མི་ཤེས། མདོར་བསྡུས་ན་དེ་ཚོ་གཞུང་འབྲེལ་ཚོགས་པ་ནི་མ་རེད། རྡོ་རྗེ་གདན་བྱས་ཞེ་པོ་ཅིག་ང་ཕེབས་པའི་བྱེད་མཁན་ནི་མ་རེད། ཨེ་ནི་ཁོ་རང་ཚོ་དགེ་ལུགས་པ་ཡིན་པའི་ཆ་ནས་ཕྱག་བྲིས་ཅིག་ཕུལ་ཡོད་ཀྱི་རེད་བ། དེ་དངོས་གནས་བྱས་ན་ཞེ་པོ་ཞེ་པོ་ཅིག་གཞུང་འབྲེལ་དང་འབྲེལ་བ་ཡོད་པ་ཞིག་དང་གཞུང་འབྲེལ་ཚོགས་པ་དེ་ཡོད་ཁོ་རང་མ་རེད། འབྲེལ་བ་ཟིན་མི་འདུག་བ། དེ་འདྲ་ཞིག་གསུངས་བསྡད་ཀྱི་འདུག་སྟེ། ཡིན་ན་ཡང་དེ་ན་གསུང་ཆེས་པའི་གནད་འགག་ཆེ་ཞིག་འདུག་བ། སྔོན་མ་བོད་ལ་ནི་བཞུགས་མཁན་གྱི་སྐྱེས་བུ་དམ་པ། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་སློབ་མ་ཨ་ནི་སྐུ་ཞབས་འབུམ་མི་ཟེར་རྩ་ཆེན་པོ་ཞིག་ཕེབས་འདུག་བ། ཁོང་གིས་ཨ་ནི་རྗེ་རིན་པོ་ཆེ་སྐུ་དེ་སྐུ་མ་གདུང་དེ་བཞུགས་བསྡད་ཡོད་ཟེར་དེ་འདྲ་ཞིག་བཀའ་མོལ་ཞིག་འདུག་བ། དེ་ཡག་པོ་ཞེ་པོ་ཅིག་རེད་བ། དེ་དངོས་གནས་ལུང་བསྟན་དང་གང་གི་ཆ་ནས་བལྟས་པ་ཡིན་ན་དེ་འདྲ་ཡིན་ན་ཡིན་དགོས་ཀྱི་ཡོད་རེད། ལུང་བསྟན་ནང་ལོགས་ལ་རྗེ་རིན་པོ་ཆེ་སྐུ་མ་གདུང་དེ་དགའ་ལྡན་གསེར་གདུང་དུ་བཞུགས། དུས་ནམ་ཞིག་ན་ཨ་ནི་ག་རེ་ཟེར་བ་རེད། ཡང་དུ་བ་ཞིག་ཀླུ་ཡིན་ན་ཅིག་གདན་འདྲེན་ཞུ་འགྲོ་ཡ་འདྲ་དང་། དེ་ནས་ཡར་ཕེབས་བྱས་ནས་ཨ་ནི་ཨ་ཙརྱ་གཉིས་ཀྱིས་ཨ་ནི་རྒྱ་གར་འཕགས་པའི་ཡུལ་གདན་འདྲེན་ཞུ་ཟེར་ཡ་འདྲ། ད་གང་ལྟར་སྐུ་དེ་སྐུ་མ་གདུང་དེ་གཞན་གྱི་ལག་འོག་ལ་ཚུད་ནས་མེ་སྲེག་བརྒྱབ་ཡིན་ན་ཕར་གཏོར་ཡིན་ན་དེ་འདྲའི་སྐད་ཆ་ཡོད་མ་རེད་བ། དེ་གི་ཡང་མུ་མཐུད་ནས་འགྲོ་དོན་བྱེད་ཡ་ཅིག་ག་ལོ་མང་པོའི་གཞུག་གུ་ལ་དེ་འདྲའི་ལུང་བསྟན་ཡོད་རེད་བ། དེ་ཚོ་ལུང་བསྟན་དེ་ཚོ་ཐིག་པོ་རེད་མ་གཏོགས་ཡང་ལུང་བསྟན་མ་ཐིག་པ་ཆགས་འགྲོ་རེད། གང་ལྟར་གཏམ་བཟང་ཅིག་ལ་དེ་རེད་འདུག་ག་རྗེ་རིན་པོ་ཆེ་སྐུ་མ་གདུང་དེ་བཞུགས་པ་ཟེར་ཡ་དེ། འོ་དེ་འདྲའི་བྱས་བྱས། འོ་ད་དེ་ཚོ་ཞོར་འཕྲོས་འདྲ་ཞིག་རེད་དེ། ཡིན་ན་ཡང་ད་དེ་ཡང་ཚང་མ་སྤྲད་ཡོང་དུས་ཅིག་གང་ག་བཀྲ་མ་ཤིས་པ་དེ་མ་འགྲུབ་པ་བྱེད་མཁན་ཚང་མ་ཅིག་བྱུང་སྟེ་དེ་ངས་ཚུལ་ཡིན་པའི་བཟོ་འདྲ་ཞིག་ཆགས་འགྲོ་བྱེད་ཀྱི་ཡོད་རེད་བ། དེ་ཡིན་ན་ད་དེ་བཀའ་མོལ་དེ་འདྲའི་ཅིག་འདུག་བ། ངས་ཅིག་ད་འདིའི་གོང་ནས་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་སྤྱོད་འཇུག་ལ་སོགས་པ་འགའ་རོ་ཅིག་ཞུས་ཚར་རེད། ཨ་ནི། སྔ་འགྱུར་རྙིང་མའི་རྒྱུད་གསང་བ་སྙིང་པོ་འདི་ང་ཅིག་ཞུ་དགོས་བསམ་ནས་དྲན་བསྡད་ཡོད། བྱས་ནས་ཡོངས་འཛིན་ཆེ་ལ་བཀའ་འདྲི་ཞུས། ཡོངས་འཛིན་ཆེ་གིས་རྒྱུད་གསང་བ་སྙིང་པོ་རྙིང་མའི་རྒྱུད་རེད། ཨ་ནི་འདི་ད་མ་ཞུས་ན་ཡག་གི་མེད་འགྲོ། ད་ཡང་འདི་རྙོག་དྲ་ཚ་པོ་རེད་ད་ཟེར་ནས། གླིང་རིན་པོ་ཆེས་དོལ་རྒྱལ་ཁྱོན་བསྟེན་པ་གནང་གི་ཡོད་མ་རེད། གནང་གི་ཡོད་མ་རེད་ལ། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་ད་དངོས་གནས་དྲང་གནས་ཀྱི་དཔེ་སྲས་ཀྱི་ཐུ་བོའི་གྲས་རེད། རིན་པོ་ཆེ་གིས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་དཔེ་གཙུག་ཏུ་བཀུར་གནང་གི་རེད། རེད་དེ་ཡིན་ནའི་རྒྱལ་པོ་དོལ་རྒྱལ་སྐོར་ལ་ཡང་ཡོངས་འཛིན་ཆེ་འབྲེལ་བ་ཁྱོན་ནས་ཡོད་མ་རེད། གླིང་རིན་པོ་ཆེ་ཏོག་ཙམ་བག་ཡོད་གནང་མཁན་ཅིག་རེད། ས་དེ་འདྲ་ཡིན་དུས་ཙང་ནས། རེད་དེ་ཡིན་ནའི་དགེ་ལུགས་པ་གཅིག་གིས་རྙིང་མའི་ཆོས་བྱས་ན་གནོད་ཀྱི་རེད་ཟེར་ཡག་གི་ཡོངས་གྲགས་ཀྱི་སྐད་ཆ་འདིས་རྐྱེན་བྱས་ནས་ཡོངས་འཛིན་ཆེ་ཏོག་ཙམ་ཐུགས་འཛིན་གནང་ཡག་ཅིག་བྱུང་སོང་འདུག་ས་ངས་གཞུག་གུ་དེ་ལབ་ཀྱི་ཡོད། དེ་དུས་ང་ཆོས་དད་རང་དབང་མ་བྱུང་བ་རེད་ད། དགག་པ་གཉིས་ཀྱི་རྣལ་མ་སྟོན་པ་ཟེར་དེ་རེད། ཆོས་དད་བཀག་འགོག་ཆོས་དད་རང་མོས་བཀག་འགོག་བྱེད་མཁན་དེ་བཀག་འགོག་བྱེད་ཡ་དེ་ཆོས་དད་རང་མོས་སྲུང་སྐྱོབ་བྱས་པ་རེད། ཤིན་ཏུ་རེད། དེ་འདྲ་ཡིན་དུས་ཙང་ནས། ད་འོ། ཕ་རྒོད་བླ་མའི་ཞལ་ལུང་ཐོན་ཚར་བའི་རྗེས་ལ་ཡ། ངས་གནས་ཆུང་ལ་ཡ། ད། ཁྱོད་རང་ལ་ངས་ཁ་ཁ་སྡོད་ཟེར་ལབ་པ་ཡིན། ད་ཆ། གཞུང་འབྲེལ་བསྟེན་མཁན་གྱི་ངོས་ནས། སྐད་ཆ་དཔེ་གང་བྱུང་མང་བྱུང་བཤད་ཡོང་གི། ད་ཁྱོད་རང་ག་རེ་བཤད་ཡོད་པ། ཨ་སྲས་འཁྱམ་པོ་བསྟེན་ན་མ་འགྲིག་པ་དེ་རྒྱུ་མཚན་ག་རེ་བཤད་ཡོད་པ་ཟེར་ནས་སྐད་ཆ་དྲིས། ད་ཤོད་ཟེར། སྐད་ཆ་དྲིས་པས་ནི། ཨ་སྲས་འཁྱམ་པོ་བསྟེན་ན་དཔལ་ལྡན་ལྷ་མོ་འཁོན་གྱི་རེད། ང་རྒྱལ་པོ་སྐུ་ངོ་ལ་ཞེ་དྲག་གི་བརྩི་དགོས་ཡ་གི་མི་འདུག་སྟེ་དཔལ་ལྡན་ལྷ་མོ་འཁོན་གྱི་རེད་ཟེར་ལོ་འདི་གསུངས་སོང་། དེ་ནས་མར་འཕྲོས་ཡོང་དུས་ཨ་ནི་གཏེར་ཆོས་ཕ་བོང་ཁ་རིན་པོ་ཆེ་དངོས་གནས་ནས་པའི་ཧེ་རུ་ཀ་དངོས་བསམ་གྱིས་མི་ཁྱབ་པ་རེད། རེད་དེ་ཡིན་ནའི་གཏེར་ཆོས་ཕ་བོང་ཁ་བླ་མ་བསམ་གྱིས་མི་ཁྱབ་པ་དེ་སྐུ་ཚེ་སྨད་ལ་དོལ་རྒྱལ་ཤུགས་ཆེན་པོ་བསྟེན་པ་ནང་ནས་ནོར་འཁྲུལ་བྱུང་ཡོད། ས་དེ་འདྲ་ཡིན་དུས་ཙང་ནས་གཏེར་ཆོས་ཕ་བོང་ཁ་རིན་པོ་ཆེ་འབྱུང་འགྱུར་གྱི་ཡང་སྲིད་བརྒྱུད་མར་བཅས་པ་དེ། ཨོ་དེའི་གོང་དེ་འདི་ལབ་པ་རེད། ང་པད་དཀར་རྒྱལ་པོ་འཁོན་པ་ཅི་ལ་ཡིན་ཏེ། གཏེར་ཆོས་ཕ་བོང་ཁ་རིན་པོ་ཆེ་གི་ཡང་སྲིད་བརྒྱུད་མར་བཅས་པ་སྐུ་ཚེ་མཛད་འཕྲིན་མཐའ་འཁྱོངས་མི་ཡོང་ཟེར་ནས། གནས་ཆུང་འདི་གསུང་གི། ས་གནས་ཆུང་འཁོན་ཡོད་པ་དེ་གསལ་པོ་ཞིག་རེད། ཙི་ལ་འོ་འདུག་ཟེར་ནས། ད་གནས་ཚུལ་འདི་བྱུང་བ་རེད། ཨ་ནི་དཔལ་ལྡན་ལྷ་མོ་འཁོན་གྱི་ཡོད་ན། ང་ཨ་མདོའི་སྤུ་གུ་སྣབས་ཚིར་གཅིག་རྒྱལ་དབང་གོང་མའི་ཁྲི་ལ་བཀོད་མཁན་དེ་དཔལ་ལྡན་ལྷ་མོས་བཀོད་པ་རེད། ལྷ་མོའི་བླ་མཚོ་ལ་ཡ་ཨ་ཀ་མ་ཟེར་ཡག་གི་ཡི་གེ་གསུམ་པོ་དེའི་ཐོག་ནས་ཨ་ནི་ང་ཡར་སླེབས་པ་རེད། ད་ལྟ་དེ་ཁོང་ན་བླ་མ་བསྟན་འཛིན་རྒྱལ་མཚན་རིན་པོ་ཆེ་མི་རྩ་བའི་རྙིང་མ་བྱས་ཨ་ནི་ཡིན་ནའི་རིས་མེད་ལ་འདུག་བྱས་ཐུགས་སྣང་ཡོད་མཁན། མཁས་གྲུབ་གཉིས་ལྡན་གྱི་བླ་མ་རྩ་ཆེན་པོ་ཞིག་རེད་བྱས་དེ་ལ་མི་བསྟེན་བྱས་དད་པ་བྱས་གུས་པ་བྱེད་མཁན་སྲུང་མ་གཞུང་འདི་བསྟེན་མཁན་གྱི་བླ་མ་དགེ་བཤེས་ནང་ལོགས་ལ་འདུག་ག་མི་ཞེ་དྲག་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བླ་མའི་ཆོས་ཞུ་དེ་འདྲ་གནང་འདུག་ག་གང་ལྟར་ཁོང་ན་བླ་མ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་རྒྱུད་གསང་བ་སྙིང་པོ་ཞུ་བའི་སྐབས་དེ་ད་རྒྱུད་གསང་བ་སྙིང་པོ་དེ་མི་རྙིང་མ་རྒྱུད་གལ་ཆེ་ཅིག་ཡིན་ས་རེད་བ། ད་སྔགས་གསར་མའི་བྱས་ན་གསང་བ་འདུས་པའི་བཟོ་འདྲ་ཅིག་མེད་འགྲོ། གང་ལྟར་དེ་ཞུ་དགོས་བསམ་བྱས་ནས། སྐྱབས་རྗེ་གླིང་རིན་པོ་ཆེ་ལ་བཀའ་འདྲི་ཞུས་པ་ཡིན། ད་གང་ལྟར་སྐྱབས་རྗེ་གླིང་རིན་པོ་ཆེ་ཆོས་དད་རང་དབང་གནང་མ་བྱུང་ཟེར། ཆོས་དད་རང་དབང་འཕྲོག་སོང་ཟེར་ཡ་དེ་རེད་འདུག་བ། ད་མདོར་ན་སྐྱབས་རྗེ་གླིང་རྡོ་རྗེ་འཆང་ཡོངས་འཛིན་རྒན་པ་བྱས་མི་སྐུ་མདུན་གྱི་བརྟག་པ་མི་སོ་སོ་གི་མི་བསྙེན་རྫོགས་མཁན་པོ་རྩ་བའི་བླ་མ་གཙུག་གི་ནོར་བུ་ཡིན་ཟེར་གསུང་གི་ཡོད་རེད་ལ། ཡིན་ཡིན་ད་ཡིན། དེས་ན་ཕྱོགས་གཅིག་ནས་བཀའ་མོལ་འདི་འདྲ་གནང་ཡོང་དུས་སོ་སོ་རྩ་བའི་བླ་མས་གི་ཨ་ནི་ང་ཆོས་དད་རང་དབང་སྤྲད་མ་བྱུང་ཟེར་དུས་ནང་པ་སངས་རྒྱས་པའི་བླ་མ་དང་སློབ་དཔོན་སུ་འདྲ་ཅིག་ཨེ་འདྲ་ཨེ་འདྲ་ཅིག་སྔོན་མ་བཀའ་མོལ་གནང་མྱོང་ཡོད་ན་རེད། བོད་ལ་དར་བའི་གི་ས་དགེ་བཀའ་རྙིང་འདི་འདྲའི་དང་འདི་འདྲའི་བཀའ་མོལ་བྱུང་ཡོད་ན་ཡང་སློབ་མས་གི་བླ་མ་ལ་བཀའ་འདྲི་ཞུ། བླ་མས་གི་དེ་བྱས་ན་འགྲིག་གི་རེད། མ་བྱས་ན་འགྲིག་གི་རེད་ཟེར་ཡ་དང་མང་པོ་འདུག་ཨ་ནི་བླ་མས་འགྲིག་གི་མ་རེད་ཟེར་ཡ་དང་ཡིན་ན་ངས་རང་དབང་འཕྲོག་སོང་ཟེར་ན་ད་ག་འདྲ་ཡིན་ན། ད་འཇིག་རྟེན་སྲིད་ཀྱི་ཐོག་ནས་འགྲིག་གི་ཡིན་ན་ཡོད་རྒྱུ་རེད་མ་གཏོགས་ཆོས་ཕྱོགས་ནས་སྤྱིར་བཏང་སྔོན་མ་རྒྱ་གར་གྱི་པཎྜི་ཏ་རེད། རྒྱ་གར་གྲུབ་ཆེན་ཁྲོད་ནས་རེད། མི་སློབ་མ་ཁ་ཤས་ཀྱིས་མི་སོ་སོ་ཆོས་དད་དུ་དེ་དབང་དད་དུ་ཞུ་འདོད་ཡོད་པ་སོ་སོ་རྩ་བའི་བླ་མ་བཀའ་འདྲི་ཞུ་དུས་ལ་རྩ་བའི་བླ་མས་ཏོག་ཙམ་གཡུག་ཤོག་དེ་དགོས་མ་རེད་ཟེར་ཡ་འདྲ་དང་། ཡང་ང་རང་ཨ་ནི་ད་ག་རེ་ཟེར་མཚམས་བསྙེན་སྒྲུབ་དེ་འདྲས་བཏང་ཡང་འགྲོ་བ་ཡིན་ཟེར་ཏེ་བླ་མས་གཡུག་ཤོག་ད་ལྟ་དུས་ཚོད་རན་མི་འདུག་ཟེར་ཡ་རེད་འདུག་ཨ་ནི་དེ་ཚོ་སོ་སོ་རང་དབང་འཕྲོག་པ་དང་ཆོས་དད་རང་དབང་འཕྲོག་པའི་ཁོངས་གཏོགས་ལ་བཏང་དགོས་ཡ་འདྲ་ཞིག་ཆགས་ཀྱི་འདུག་ད་ལྟ་གསུང་སྟངས་བྱས་པ་ཡིན་ན། དེ་ན་མི་སྐྱབས་རྗེ་གླིང་རྡོ་རྗེ་འཆང་དང་དེ་འདྲས་རེད་མི་འདུག་དེ་ན་ད་དེ་དགོངས་པ་འགྲེལ་ཡ་དེ་ཡང་སྐྱབས་རྗེ་གླིང་རྡོ་རྗེ་འཆང་འཇམ་མགོན་བླ་མ་གཉིས་པ་ལྟ་བུ་ཞིག་ཕེབས་པ་རེད། འཇིགས་བྱེད་སྐུ་དངོས་ཡིན་ཟེར་གྱི་ཡོད་རེད། དངོས་གནས་དྲང་གནས་ཐུབ་པའི་བསྟན་ལ་ཐོག་རྙིང་པ་ཞིག་ལུང་རྟོགས་དམ་ཆོས་ཚུལ་ལ་ད་བདག་འདྲ་བ་ཟེར་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་མཚན་བསྟོད་ཡོད་པ་ད་ག་རང་། ཐུབ་པའི་བསྟན་ལ་ཐུབ་དབང་གཉིས་པ་འདྲ་བོ་ཅིག་ཕེབས་པ་རེད། དེ་འདྲ་བའི་བླ་མ་ནི་པའི་སྤྱིར་ན་ཆོས་སྲུང་ག་འདྲས་ཅིག་ལ་བྲན་དུ་འཁོལ་ཐུབ་པ་ཞིག་རེད། ཡེ་ཤེས་སྤྱན་དང་ལྡན་པ་ཡིན་ན་ལྷག་པར་དུ་ཆོས་སྐྱོང་དྲེགས་པ་ཡིན་ན་འདྲ། དེ་འདྲས་ཀྱི་དྲེགས་པའི་རྣམ་པ་བསྟན་པ་ཡིན་ན་འདྲ་དེ་གས་དེ་སྐྱབས་རྗེ་གླིང་རྡོ་འཆང་གི་བྲན་དུ་བཀོལ་ཐུབ་པ་ཞིག་ཡིན་གྱི་རེད་མ་གཏོགས་ཞེད་སྣང་གནང་དགོས་ཞིག་ཁྱོན་ནས་ཡིན་རྒྱུ་མ་རེད། ཡིན་ན་རྒྱལ་བ་རིན་པོ་ཆེ་གི་གསུང་སྟངས་དེ་ལ་མཇལ་བ་ཡིན་ན། སྐྱབས་རྗེ་གླིང་རིན་པོ་ཆེ་ད་གཞུང་འདི་ལ་སྐྲག་གི་རེད་གསུང་གི་འདུག་སྐྱབས་རྗེ་གླིང་རྡོ་འཆང་དེ་འདྲས་པའི་ཐུགས་གཤིས་ཀ་གང་གི་ཆ་ནས་དེ་འདྲས་ཀྱི་སྐྲག་གནང་མཁན་ཅིག་དང་བྱབ་ཆུང་ཅིག་མ་རེད་བ། ད་བྱབ་ཆུང་ཁྱོན་ནས་མ་རེད་བ། ཨ་ནི་ཁོང་གིས་ཡིན་ན་དེ་རྒྱུད་གསང་བ་སྙིང་པོ་དེ་ཞུ་གི་ཡིན་ཟེར་དུས་ད་དངོས་གནས་བྱས་ན་བླ་མས་ཅི་གསུང་བཀའ་སྒྲུབ་ཞུ་དུས་བླ་མས་བྱེད་ཟེར་དེ་བྱེད་མ་བྱེད་ཟེར་དེ་མ་བྱེད་པ་ཅིག་དགོས་ཀྱི་འདུག་བ། སྤྱིར་བཏང་སོ་སོ་གི་བཀའ་ལུང་དངོས་སུ་ཞུ་ས་གི་རྩ་བའི་བླ་མ་དེ་ག་རེད་བ། ངེད་ཀྱིས་བྱེད་ཟེར་བ་དེ་བྱེད་ཤིག་མ་བྱེད་ཟེར་བ་དེ་མ་བྱེད། བྱས་པ་ཡིན་ན་ཨ་ནི་ཅིག་རྡོ་རྗེ་དམྱལ་བར་འགྲོ་ཟེར་ཡ་མེད། ང་ཚོ་དབང་ལུང་མན་ངག་གནང་ཡོད་དུས་དེ་འདྲས་བླ་མ་ཁོ་རང་ཚོ་གསུང་གི་འདུག་བ། དེ་ཡིན་ཙང་ད་ཁོ་རང་རྒྱལ་བ་རིན་པོ་ཆེ་རང་གི་མི་རྩ་བའི་བླ་མ་གཙུག་གི་ནོར་བུ་གླིང་རྡོ་རྗེ་འཆང་རེད། གླིང་རྡོ་རྗེ་བྱེད་ཟེར་དེ་བྱེད་མ་བྱེད་ཟེར་དེ་བྱེད་ཡ་དུ་ཡོད་མ་རེད་དེ། ད་ཡིན་ན་རྒྱལ་བ་རིན་པོ་ཆེ་བླ་མ་གི་ཆ་ནས་དང་རྩ་ཆེན་ཤོས་ཁྱད་པར་ཡོད་མ་རེད། གླིང་རྡོ་རྗེ་འཆང་རྩ་ཆེ་ན་མ་གཏོགས་རྒྱལ་བ་རིན་པོ་ཆེ་རྩ་ཆེ་གླིང་རྡོ་རྗེ་འཆང་ད་དེ་ལས་རྩ་ཆུང་བ་འདི་ཡིན་གྱི་མ་རེད་དེ། ད་གོ་གནས་ཀྱི་ཆ་ནས་ད་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་འཇིག་རྟེན་གྱི་ལུགས་སྲོལ་གྱི་ཆ་ནས་ཆབ་སྲིད་ཀྱི་ད་སྲིད་ཀྱི་གོ་ས་དེ་ཆ་ཡིན་ཙང་དེ་འདྲ་ཡིན་གྱི་རེད་བ། དེ་ཡིན་ཙང་གླིང་རིན་པོ་ཆེ་གི་ ཞལ་ནས་གསུང་ཡ་ནས་དེ་རྙོག་དྲ་ཚ་པོ་རེད་ད། སྔ་མ་རྡ་རམ་ས་ལ་ཐོག་མ་རྒྱལ་བ་རིན་པོ་ཆེ་ཡང་གི་དགེ་ལུགས་པ་ཚོ་ཚོགས་འདུ་ཅིག་ཚོགས་པའི་སྐབས་ལ། དེ་འདྲའི་འདི་ག་རང་གསུངས་ཡོད་རེད། དེ་ལོ་མང་པོའི་སྔོན་ལ་རེད། གླིང་རིན་པོ་ཆེ་ས་ནས་ངས་རྒྱུད་གསང་བ་སྙིང་པོ་ཨ་ནི་ད་ལྟ་ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ནས་ཞུ་དགོས་ཟེར། གླིང་རིན་པོ་ཆེ་ཞུ་དུས་གླིང་རིན་པོ་ཆེ་ད་གཡུ་ཞུ་དེ་ལབ་ཀྱི་ལིང་གི་མང་པོ་རེད་གསུང་གི་འདུག་ཟེར་གསུངས་ཡོད་རེད། དེ་རྡ་རམ་ས་ལ་དེ་ཚོགས་འདུ་ཞིག་སྐབས་ལ་གསུངས་གནང་ཡོད་རེད། ལབ་ཀྱི་ལིང་གི་གསུངས་པ་རེད། ད་ལྟ་དེ་རྒྱལ་བ་རིན་པོ་ཆེ་གིས་ཤར་རྩེ་འདུ་ཁང་ནང་གསུངས་བཞག་པ་དེ་རྙོག་དྲ་ཚ་པོ་རེད་གསུང་གི་འདུག་བ། ཟླ་ཉིན་2009་10་11་དུ་བ་ཡང་ཨ་མི་རི་ཀ་ནིའུ་ཡོག་དུ་བ་ཅིག་བོད་མི་ཚོགས་ལ་ད་ག་རང་གསུངས། དེའི་ནང་ལ་གླིང་རྡོ་རྗེ་འཆང་གིས་ངས་རྒྱུད་གསང་བ་སྙིང་པོ་ཞུ་དགོས་ཟེར་ཡང་བཀའ་འདྲི་ཞུ་དུས་ཨ་ནི་གླིང་རིན་པོ་ཆེ་གིས་ད་གཡུ་ཞུ་འོ་དོལ་རྒྱལ་གྱིས་གནོད་པ་སྐྱེལ་གྱི་རེད་ད་ཟེར་དེ་འདྲས་གསུང་གི་འདུག་ཟེར། མ་འདྲ་བ་མ་འདྲ་བ་གསུམ་གསུངས་ཡོད་རེད། ཡིན་ན་ད་གླིང་རིན་པོ་ཆེ་གིས་གཡུ་ཞུ་དོལ་རྒྱལ་གྱིས་གནོད་པ་སྐྱེལ་གྱི་འདུག་ཟེར་ཡ་དེ་ད་རྒྱལ་བ་རིན་པོ་ཆེ་གིས་མི་མང་ལ་དགོས་མཁོ་ཅིག་ལ་བརྟེན་ནས་བཀའ་གནང་ཡིན་རྒྱུ་རེད་མ་གཏོགས་དེ་གླིང་རིན་པོ་ཆེ་གསུངས་མེད་པ་ཐག་ཆོད་པ་རེད། ད་གླིང་རིན་པོ་ཆེ་གསུང་ངོ་མ་དེ་སྔས་མ་རྡ་རམ་ས་ལ་གཡུ་ཞུ་ལབ་ཀྱི་ལིང་གི་རེད་ཟེར་ཡ་དེ་དང་ཤར་རྩེ་འདུ་ཁང་ནང་གསུང་ཡ་གི་རྙོག་དྲ་ཚ་པོ་རེད་ཟེར་ཡ་དེ་གཉིས་ཏན་ཏན་གང་རུང་ཅིག་ཡིན་གྱི་རེད། དེ་གང་ཡིན་ཟེར་ན་དེ་གཞུང་འབྲེལ་ལྟས་ངན་གྱི་བརྒྱུད་སྐུལ་བྱས་ནས་གླིང་རིན་པོ་ཆེ་གསུངས་མ་རེད། གཞུང་འབྲེལ་གྱི་ཅིག་ཕྲུ་གུ་དེ་གསུངས་མ་རེད། དེ་རྒྱུད་གསང་བ་སྙིང་པོ་ཡིན་ན་མིན་ན་ཧ་གོ་གི་མེད། གང་ལྟར་དེ་འདྲས་ཀྱི་སྔ་མའི་གི་རྒྱུད་མང་པོ་ཞིག་ལ་རྗེ་རིན་པོ་ཆེ་མ་ཕེབས་གོང་ནས་དགེ་ལུགས་བསྟན་པ་མ་དར་གོང་ནས་ཨ་ནི་ག་རེ་ཟེར་དགོས་རེད། སྔས་མ་ང་ཚོ་པཎྜི་ཏ། ས་སྐྱ་པཎྜི་ཏ་ལ་སོགས་པ་དང་ཨ་ནི་ཆག་ལོ་ཙཱ་བ་ལ་སོགས་པ་དང་བུ་སྟོན་ཐམས་ཅད་མཁྱེན་པ་དང་ཨ་ནི་ཀརྨ་པ་ཨ་ནི་དུས་གསུམ་མཁྱེན་པ་དང་འོ་ད་དེ་ལ་སོགས་པའི་སྐབས་ནས་ཨ་ནི་དོགས་པ་ཡོད་པ་འདྲ་མང་པོ་ཅིག་ཡོད་ས་རེད་བ། ཅིག་ཕ་ནས་ཚུར་བསྒྱུར་ཡོང་དུས་ལ་བསྒྱུར་སྟངས་དེ་སྤུས་དག་ལོས་ཀྱི་ཆ་ནས་ཅིག་ཁ་ཤས་སྤུས་དག་པ་དང་ཁ་ཤས་སྤུས་མ་དག་པ། ཁ་ཤས་ཁུངས་དག་པ་དང་ཁ་ཤས་ཁུངས་མ་དག་པ་དེ་འདྲས་ཡོད་ཡིན་ས་རེད་བ། དེ་འདྲས་ཀྱི་ལབ་ཀྱི་ལིང་གི་ཡོད་ཡིན་ས་རེད། དེ་འདྲས་ཀྱི་རྙོག་དྲ་ཡོད་མཁན་དེ་འདྲས་ཡོད་ས་རེད་བ། སྐྱབས་རྗེ་གླིང་རྡོ་རྗེ་འཆང་གིས་དེ་རྙོག་དྲ་ཚ་པོ་རེད་ད་གསུང་ཡ་ཅིག་དེ་འདྲས་ཀྱི་དགོངས་པ་བཞེས་བྱས་ནས་ཅིག་གླེང་གཞི་ར་ཏོག་ཙམ་ཡོད་རེད་དགོངས་བྱས་ཡིན་གྱི་རེད་མ་གཏོགས། ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་པ་ལེན་པ་ནང་བཞིན་གླིང་རྡོ་རྗེ་སྐྱབས་རྗེ་གཞུང་དེ་ལ་སྐྲག་ནས་དེ་རྩ་ནས་ཡིན་གྱི་མ་རེད། གཟིམ་ལམ་ལ་སྐྲག་གནང་རྒྱུ་མ་རེད། སྐྲག་གནང་དགོས་རྒྱུ་མ་རེད། ཡིན་ནའི་གླིང་རིན་པོ་ཆེ་གཞུང་དེ་ལ་དེ་དྲི་མ་ཁ་གི་མ་རེད་གསུང་གི་འདུག་ཕྱོགས་གཅིག་ནས་ཡིན་སྲིད། ཕྱོགས་གཉིས་ནས་མི་1972-73་ལྟ་བ་ཝཱ་ར་ཎ་སི་གི་སློབ་གྲྭ་ཚོ་ལ་ཨ་ནི་ཞལ་འདོན་གསུང་ཡ་ནང་ལོགས་ལ་འཕྲོས་སྦྱོར་རྩོམ་ཡ་དེ་ཨ་ནི་གླིང་རིན་པོ་ཆེ་རྩོམ་འདུག་བ། དེའི་ནང་ལོགས་ལ་ཨ་ནི་མགོན་ཆོས་ལྷ་མོ་དང་རྒྱལ་པོ་སྐུ་ལྔ་དང་ཨ་ནི་སྤྲུལ་པའི་བསྟན་སྲུང་རྡོ་རྗེ་ཤུགས་ལྡན་ལ་ཟེར་ནས་མི་གླིང་རིན་པོ་ཆེ་གིས་གསལ་པོ་བྲིས་གནང་འདུག་བ། དེ་ཐུགས་གཏིང་ནས་མ་མཉེས་པ་ཡིན་ན་དེ་འདྲའི་བྲིས་དགོས་ཡ་ཟིག་མེད་བ། དེ་ཚོ་དེབ་རྙིང་པ་དེ་ཚོ་དུ་གཟིགས་ན་འདུག་བ། རྡོ་རྗེ་ཝཱ་ར་ཎ་སི་ནས་བཏོན་བཞག་འཇོག་གི་72-73་དུ་བ་པར་རྒྱག་བྱུང་དེ་ཚོ་འདུག་བ། ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་གིས་ཨ་ནི་གང་ཟག་དགེ་ལུགས་ཀྱི་བླ་མ་གཞན་དང་གཞན་དང་དཔེར་ན་སྐྱབས་རྗེ་བྲག་འགོ་རིན་པོ་ཆེ་ལ་སོགས་པ་ལ་ཕྱག་བྲིས་གནང་བཞག་པ་བླ་མའི་ཡང་སྲིད་ཀྱི་སྐོར་སྔས་མ་80་དུ་བ་ཞུ་བཞག་ཞུ་སྐོར་དེ་འདྲའི་ཨ་ནི་འདུལ་འཛིན་གྱི་བཀའ་ལུང་རྡོ་རྗེ་ཤུགས་ལྡན་གྱི་བཀའ་ལུང་དེ་ག་ཡིན་ན་ད་ག་རང་ཆ་བཞག་ཆོག་གི་རེད། ཨ་ནི་རྡོ་རྗེ་ཤུགས་ལྡན་བཀའ་ལུང་ལ་འཁྲུལ་བ་ཁྱོན་ནས་ཡོད་མ་རེད་ཟེར། ཕྱག་བྲིས་ཤ་སྟག་མ་རང་ཕྱག་བྲིས་རྙིང་པ་རང་དེང་སང་ལ་མཇལ་ཡག་འདུག་བ། འོ་དེ་འདྲའི་འདྲ་ཞིག་བྱས་ད་འདི་ཚོ་ཚང་མ་རྩ་བའི་མི་ར་སྤྲོད་བཏང་ནས་བཏང་དགོས་ཟེར་ཡོད་མ། ད་རྒྱལ་བ་རིན་པོ་ཆེ་མཁྱེན་དུ་མཁྱེན་དགོས་རེད་དེ་དགོས་མཁོ་ཞིག་བསྟན་ནས་གསུངས་བསྡད་ཡོད་རེད་བ། དགོས་མཁོ་ཞིག་ལ་བརྟེན་ནས་གསུངས་གནང་གི་ཡོད་རེད་བ། དེ་ནས་གསུངས་མ་བཞུགས་ཐུབ་པ་ལ། གནས་ཆུང་གིས་ད་ཤུགས་ལྡན་བསྟེན་ན་ཨ་ནི་ལྷ་མོ་འཁོན་གྱི་རེད་ཟེར། ད་སྐྱབས་རྗེ་དཔལ་ལྡན་ལྷ་མོ་དངོས་སུ་མཇལ་ཟེར་ཡོད་མ་རེད་བ། མཇལ་ཡ་ཡོད་ན་ད་ཡག་པོ་ཞེ་པོ་ཅིག་རེད་བ། ཁོ་སྐད་ཆ་དྲི་ཡ་རེད་བ། ཤུགས་ལྡན་བསྟེན་ན་ཨ་ནི་ཁྱེད་རང་རླུང་ལངས་ཀྱི་འདུག་གས། ཁྱེད་རང་ལ་མ་འགྲིག་པ་ག་འདྲས་ཆགས་ཀྱི་འདུག་ཟེར། ད་ཁོ་མཐོང་ཡ་མེད་པ་ཅིག་མཛུབ་གུ་བཙུགས་ཡིན་ཙང་ག་རེ་ཞུ་ཞུ་འདྲ་པོ་ཞིག་རེད་བ། སྐྱབས་རྗེ་ཕ་བོང་ཁ་པས་ཧེ་རུ་ཀ་དངོས་རེད་གསུངས་འདུག་ཨ། མི་གནས་ཆུང་ཡིན་ན་རྒྱལ་བ་རིན་པོ་ཆེ་ཡིན་ན་གསུང་གི་འདུག་ཨ། དེ་འདྲ་གི་ཧེ་རུ་ཀ་དངོས་དེ་དངོས་གནས་དྲང་གནས་ཤུགས་ལྡན་གྱི་རང་གཤིས་འདྲ་བོ་དང་། སེམས་ཅན་ལ་གནོད་དུ་མ་གནོད་དང་བསྟན་པ་ལ་ཕན་དུ་མ་ཕན་པ་མཁྱེན་དགོས་ཀྱི་རེད་བ། ཨ་ལས་ཧེ་རུ་ཀ་དངོས་རེད་གསུངས་ན་མ་གསུངས་ན་གང་ལྟར་རིག་པའི་སྔགས་མདོ་སྔགས་ཀྱི་ཆོས་ཡོངས་སུ་རྫོགས་པ་ཁོངས་སུ་ཆུད་ནས་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་ཟེར་ཏེ་དེ་ག་ལ་གདན་ས་སེ་འབྲས་དགའ་གསུམ་རྒྱུད་གྲྭ་རྣམ་གཉིས་ལ་སོགས་པ་ད་90%དགེ་འདུན་པ་ཡིན་ན་མཁས་གྲུབ་གཉིས་ལྡན་སྐྱེས་བུ་དམ་པ་གང་ག་ཕ་བོང་ཁ་བདེ་ཆེན་སྙིང་པོའི་ཞལ་ལ་གཏུགས་མ་མྱོང་བ་ཅིག་མི་འདུག་བ། དེ་ཡིན་ཁོང་གིས་ལ་ཅིག་ལྷ་དང་འདྲེ་གི་དབྱེ་བ་དང་ཤེས་ཀྱི་རེད་བ། མཁྱེན་གྱི་རེད་བ། དངོས་གནས་བྱས་ན་གནས་ཆུང་གི་དཔེ་སྐྱབས་རྗེ་ཕ་བོང་ཁ་གི་སྐུ་ཡི་ཡང་སྲིད་བརྒྱུད་པ་དང་བཅས་པ་ལ་ཨ་ནི་ཡག་པོ་ཡོང་གི་མ་རེད། ཅིག་ཧ་ལམ་མ་སོང་དེ་ཏག་ཏག་བྱེད་ཀྱི་བཟོ་གི་ཡིན་མདོག་མདོག་བཤད་འདུག་བ། དེ་ཕྱོགས་གཅིག་ནས་ཧེ་རུ་ཀ་ཟེར་ཧེ་རུ་ཀ་དངོས་ཀྱི་ཡང་སྲིད་ཀྱི་ཡང་སྲིད་ཟེར་དུས་མི་བསམ་གྱིས་མི་ཁྱབ་པ་སྐྱེས་བུ་དམ་པ་ཞིག་ཆགས་དེ་རེད། ཕྱོགས་གཉིས་ནས་ཨ་ནི་གནས་ཆུང་ཁོ་རང་གི་ལུང་བསྟན་རྒྱབ་སྟངས་ལ་བལྟས་ན་ཨ་ནི་ཁོ་རང་ཡང་དོལ་རྒྱལ་གཅིག་པོ་རེད་མི་འདུག་བ། ཁོ་རང་གཞན་ལ་གནོད་པ་སྐྱེལ་མཁན་རེད་འདུག་བ། གཞན་ལ་དཀྲུག་ཤིང་བྱེད་མཁན་རེད་འདུག་བ། མདོར་ན། བསྟན་པ་སྤྱི་གི་ཨེ་ནི་གཅིག་དགྲ། སྒེར་ཨེ་ནི་རི་བོ་དགེ་ལྡན་པའི་གི་སྒེར་དགྲ། ཨ་ནི་ལྷག་པར་དུ་ཨེ་ནི་ཧེ་རུ་ཀ་དངོས་ཀྱི་ཡང་སྲིད་བརྒྱུད་མ་དང་བཅས་པ་ལ་གནོད་སྐྱེལ་མཁན་གྱི་ཨེ་ནི་ ད་བདུད་འདྲ་བོ་ཞིག་རེད་འདུག་བ། འདྲེ་འདྲ་བོ་ཞིག་ཟེར་འགྲིག་གི་ཡོད་ཀྱི་རེད། འདྲེ་ང་ཟེར་ཁོ་རང་ཚོ་གསུང་གི་འདུག་བ། འདྲེ་ང་ཟེར་གི་འདུག་བ། དེ་ཡིན་ཙང་ཨ་ནི་གཞུང་དེ་གཅིག་པོ་གས་གནོད་སྐྱེལ་མཁན་རེད་མི་འདུག་ཁོ་རང་ཚོ་ཕར་བཤད་ཚུར་བཤད་ཡིན་ཏེ་སྐད་ཆ་དྲིས་ན་མ་དགའ་ཉན་ན་དགའ་ཟེར་ནས་ཉན་བསྡད་དུས་འདྲ་བོ་འདྲ་བོ་འདྲ་རེད་འདུག་བ། རྒྱའུ་ལགས་ཀྱིས་སྤྱིར་མི་རྒྱལ་བ་རིན་པོ་ཆེ་ཨ་ནི་གཟེངས་རྟགས་གནང་བ་དེ་བསླུ་བ་ཁྱོན་ནས་ཡོང་ཤེས་ཀྱི་མ་རེད། ཨ་ནི་ལྷག་པར་དུ་ཡང་ཁ་སང་གཟེངས་རྟགས་འདིར་གནང་ཡ་དེ་ཐུགས་སྨོན་མཚམས་སྦྱོར་ཞེ་པོ་ཅིག་གནང་བྱས་གནང་སོང་། བསླུ་བ་རྒྱུན་ནས་ཡོང་གི་མ་རེད་ཟེར་ནས། ཨོ་དེ་ས་ད་བསླུ་བ་ཡོང་གི་མེད་ན་ཨ་ནི་ཁ་སང་གཟེངས་རྟགས་ལ་ཡ་ངས་དོལ་རྒྱལ་བསྟེན་ཡ་དེ་ད་ལྟ་རང་མཚམས་ཞོག་ཟེར་ཐོན་པར་ད་བྱས་ཡིན། ཨེ་དེ་ཁྱེད་རང་ད་སྲོག་གཏད་ཞུས་ཡོད་རེད། དོལ་རྒྱལ་གསོལ་བཞག་ན་ཁྱད་ག་ཡོད་མ་རེད། ཡིན་ནའི་གལ་ཆེན་པོ་བྱས་ནས་མ་གསོལ་ཨ། གཞུག་གུ་སྐྱབས་རྗེ་ཁྲི་རིན་པོ་ཆེ་ལ་ཞུས། ལྷ་མོ་གཙོ་བོར་གདའ། དེའི་འོག་ལ་རྒྱལ་པོ་སྐུ་དངོས་རེད། དེའི་འོག་ལ་ཡང་དོལ་རྒྱལ་གཅིག་ག་སོགས་རེད། བླ་བྲང་ཞིག་ཆ་བཞག་ན་གཅིག་ཕྱག་མཛོད་ཀྱི་ཚོད་རུ་དེ་རྒྱལ་པོ་སྐུ་དངོས་རེད་ད། འོག་དེ་གཅིག་རྙེད་པ་གཏང་གི་གཏང་གི་བྱེད་མཁན་ཡོད་གྲས་ལ་ཡ་ད་རྒྱལ་པོ་དོལ་རྒྱལ་གསོལ་གནང་ན་ཁྱད་ཡོད་མ་རེད་པ། ཡིན་ནའི་དེ་གཟབ་གཟབ་གནང་ན་མ་གཏོགས་ཡག་པོ་མི་འདུག་ག་ཟེར་ནས་སྐྱབས་རྗེ་རིན་པོ་ཆེ་ལ་ཞུས། ས་དེ་དུས་ངས་མི་གཞན་དག་ལ་ཡ་བསྟེན་རྒྱལ་ཆེན་དོལ་རྒྱལ་བསྟེན་མཁན་ཚོ་མུ་མཐུད་བསྟེན་འགྲིག་གི་རེད། ད་ཡིན་ནའི་དེའི་གཞུག་གུ་བྱང་རྩེ་གྲྭ་ཚང་གི་རྙོག་དྲ་དེ་བྱུང་བ་རེད། དེའི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རང་གིས་བཀའ་གནང་ནས་ཨ་ནི་བྱང་རྩེ་གྲྭ་ཚང་ལ་ལྷ་མོའི་འཁོན་འདུག་ཟེར་ནས་སྐྱབས་རྗེ་རིན་པོ་ཆེས་བཀའ་གནང་། དེ་འདྲས་བཀའ་གནང་ནས་གཞུག་གུ་ད་དེ་དུས་ཁྲི་ཟུར་དེ་དུས་ད་ཁྲི་པ་དེ་དུས་བྱང་རྩེ་ཆོས་རྗེ་མ་རེད་པས། ཅིག་ཕ་ར། ག་ས་ཁོང་མཚན་ད་དྲན་གྱི་མི་འདུག་ག་ཨོ་འཇམ་དཔལ་ཞབས་པད། འཇམ་དཔལ་ཞབས་པད་ང་གསུངས་སོང་། སྐྱབས་རྗེ་རིན་པོ་ཆེས་བཀའ་གནང་གི་འདུག་ལྷ་མོའི་འཁོན་འདུག་ཟེར་བཀའ་གནང་གི་འདུག་ཅེས་ནས། ཨོ་གསུང་འདི་ཚོ་མཇལ་བའི་སྐབས་ལ་ད་མདོར་ན། གནས་ཆུང་སྐུ་རྟེན་འགོ་སྟོད་ནས། ད་གནས་ཆུང་དེ་གལ་ཆེ་ཞིག་བརྩིས་པ་ཡིན་ན་ཁོ་རང་མཐོང་ཆེན་པོ་ཅིག་ཆགས་འགྲོ་གི་རེད་བ། ད་གནས་ཆུང་གི་ཅིག་ལྷ་བབས་ཡོད་པའི་ཁུལ་བྱས་བྱས། ད་ཐུག་ས་དེར་ཐུག་བསྡད་འདུག་བ། ཨ་ནི་ཕར་བྱས་ཚུར་བྱས་དུས་གནས་ཆུང་དེ་ཡང་གལ་ཆེན་པོ་ཞིག་བརྩིས་བསྡད་དགོས་ཡ། གཞུང་དེ་གལ་ཆུང་ཆུང་བྱས་བྱུང་ན་ཕར་གཡུག་དགོས་ཡ། ད་ག་འདྲ་ལྷ་འདྲེ་གི་འཐབ་རྩོད་གཟུགས་མེད་ཀྱི་འཐབ་རྩོད་འདི་ད་གཟུགས་ཅན་མིག་གི་དེ་མཉམ་དུ་ལ་ད་ཆེ་ཆུང་ང་སོན་གྱི་འཐབ་རྩོད་འདྲ་པོ་ཞིག་ཆགས་པའི་བཟོ་འདྲ་རེད་འདུག་བ། ད་གཟུགས་མེད་ཀྱི་དོན་དག་སྒྲུབ་བསྡད་པའི་བཟོ་འདྲ་ཞིག་ཨ་ནི་དེ་དཔལ་ལྡན་ལྷ་མོ་འཁོན་པའི་སྐོར་དེ་རེད་ཤག་བྱང་རྩེ་རྒྱལ་པོ་ལ་རྣམ་རྒྱལ་གྲྭ་པའི་མཁས་ཟུར་རྒྱལ་པོ། ཕྱག་དཔེ་ཡག་པོ་ཞེ་དྲག་རེད་ཟེར་གྱི་འདུག་མི། ང་འགོ་སྟོད་དུ་བ་རྡ་རམ་ས་རྣམ་རྒྱལ་གྲྭ་ཚང་མཁན་པོ་གནང་བྱས། འོ་དེ་འདྲ་ཞིག་རེད་འདུག་བ། ཁོ་རང་རྡོ་རྗེ་གཟེངས་རྟགས་བྲིས་པའི་སྐོར་དེ་གསུང་གི་འདུག་བ། ཨ་ནི། རྒན་རྒྱལ་པོ་ལ་ཡང་སྲོག་བསྡོས་ཞུ་མྱོང་བ་ཞིག་རེད་འདུག་བ། ནི་ད་ལྟ་རྒྱལ་བ་རིན་པོ་ཆེ་གསུང་གི་འདུག་བ། ཁྱེད་རང་ལ་སྲོག་བསྡོས་ཡོད་རེད། ཁྱེད་རང་ལ་ད་ག་རེ་ཏན་ཏན་འགྲིག་གི་རེད། ཡིན་ན་གལ་ཆེན་པོ་བྱེད་པ། ད་གལ་ཆེན་པོ་ཟེར་ན་མི་འདུག་ཤུགས་ཆེན་པོ་མི་ལ་མ་སྟོན་མདོག་མདོག་གནང་གི་འདུག་བ། གལ་ཆེན་པོ་མ་བརྩི་བ་ཞིག་གལ་ཆུང་ཆུང་འདྲ་པོ་ཅིག་བསྟན་མདོག་མདོག་འདྲ་ཅིག་མེད་འགྲོ། གང་ལྟར་ཏན་ཏན་འགྲིག་གི་རེད་གསུང་གི་འདུག་ཨ་ནི། དངོས་གནས་དེང་སང་མི་ཀླད་སྟོང་བ་ཁ་ཤས་ཀྱིས་ཅིག་མ་རབས་ཀྱི་སྐད་ཆ་ཐ་ཤལ་གྱི་སྐད་ཆ། དངོས་གནས་དྲང་གནས་ཀྱི་དཔེ་ག་རེ་ཟེར་རེད། དམ་པའི་ལྷ་ཆོས་དེ་ཕར་གཡུག་ཞོག་འཇིག་རྟེན་མི་ཆོས་ཀྱི་སྤྱོད་པ་ཡ་རབས་སྤུ་ཙམ་མེད་པའི་སྐད་ཆ་འདྲ་བོ་ཅིག་ཅིག་ཞེ་པོ་ཅིག་ལོག་ལྟ་འདྲ་བོ་ཅིག་སྐྱེས་བྱས་ནས་སྐོར་བ་ཞིག་བཏབ་ཀྱི་མེད་ན་མ་ཚད་བཏབ་བྱས་ནས་སོ་སོ་ཁ་ཏིག་ལུང་པ་ཁ་བསགས་བྱས་སྙིང་རྗེ་སྙིང་རྗེ་ཡུལ་རང་རེ་བྱེད་དེ་གས་དེ་ཁ་ཤས་ཁ་ཤས་བཤད་བསྡད་མཁན་དེ་འདྲ་འདུག་ཨང་། ང་ཕེབས་པའི་འདྲ་བྱས་བསྡད་མཁན་ད་དེ་གས་དེ་དང་སྙིང་རྗེ་མི་དྲན་ལ་བཞག་ཡག་གི་མི་མ་རེད། དེ་ཡིན་ཙང་དེ་ཚོ་ཡིན་ན་འདྲ། ད་ལྟ་རྒྱལ་བ་རིན་པོ་ཆེ་ལ་མི་བྱང་རྩེ་མཁས་ཟུར་རྒྱལ་པོ་ལ་མི་སྲོག་བསྡོས་ཡིན་ཙང་པ་བསྟན་ཏེ་གསུངས་འདུག་བ། དེ་འདྲའི་གི་དུས་བསྟན་པ་འགྲོ་བ་ལ་གནོད་སྐྱེལ་མཁན་ཞིག་ད་སྡུག་རུས་ངན་ཚད་ཅིག་ལབ་ཀྱི་ཡོད་རེད་བ། དཔེ་ཞེ་པོ་ཞིག་དཔེ་དེ་ལ་སྡུག་པ་མེད་པའི་བཟོ་འདྲ་བཤད་ཀྱི་ཡོད་རེད་བ། དེ་འདྲའི་ཞིག་ཡིན་ན་ད་ཁྱེད་རང་གིས་བཏོན་ཏེ་ཁྱེད་རང་དངུལ་ཆུང་ཆུང་ཅིག་བསྟན་ཏེ་ཟེར་ཡ་ཅིག་མེད་པ། ད་ཡིན་ན་དེ་རིང་ནས་གཡུག་གསུང་གི་རེད་བ། དེ་ཐུགས་གཏིང་ནས་ད་དཔེ་གནས་ཆུང་ལ་སོགས་པ་འདི་ཚོ་གི་མི་དང་མི་མང་གི་ཅིག་མང་པོ་ཅིག་དཀྲུག་བྱས་ནས་ཅིག་འཁྲུག་འགྲོ་གི་ཡོད་རེད་མ་གཏོགས། གཏིང་ནས་འདི་སྡུག་ཅག་ཞེ་པོ་ཅིག་རེད། ད་འདི་ལ་འབྲེལ་བ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་བསམ་ས་ཅིག་ཡོད་མ་རེད། མགོ་བདེ་ཁོ་རང་མ་གཏོགས་མཁས་ཟུར་རྒྱལ་པོ་ལ་ཁྱེད་རང་གིས་བཏོན་ཆོག་ཟེར་གསུང་མཁན་ཡང་ཁོ་རང་མ་རེད་བ། ཨ་ནི་དེ་བསྟན་པ་དེ་ལམ་ཁ་ནོར་དེ་ནི་ལམ་ཁ་ནོར་ས་དེ་བྱང་རྩེ་རྒྱལ་པོ་ལ་སོགས་པ་བཏང་གནང་གི་མ་རེད་བ། བྱང་རྩེ་རྒྱལ་པོ་གཅིག་པུ་མ་རེད། ངོ་མ་འདུག་བ། རྒྱལ་བ་རིན་པོ་ཆེ་ཁྱེད་རང་ཁ་ཁ་བསྟན་ཏེ་ཁ་ཁ་བསྟན་ཏེ་སྲོག་བསྡོས་ཡོད་ན་བསྟན་ཏེ་ཟེར་ཡ་དེ་ནི་མི་མང་པོ་ལ་དགེ་བཤེས་ལ་བླ་མ་མང་པོ་ལ་གསུངས་འདུག་བ། དེ་དངོས་གནས་མ་འགྲིག་པ་ཡིན་ན་དེ་ཁྱེད་རང་བསྟན་ཏེ་ཟེར་ནས་གསུངས་ན་འགྲིག་གི་མ་རེད་བ། དེ་དཔེར་ན་རྐུ་མ་རྐུ་ཡ་བྱས་ན་དེ་མཐའ་གཅིག་ཏུ་སྡུག་ཅག་རེད་བ། མི་ལ་ཁྲམ་པ་བྱེད་ཡ་ཅན་མཐའ་གཅིག་ཏུ་སྡུག་པ་ཅིག་སྡུག་པ་ཞིག་རེད་བ། མི་ཨ་ནི་ཁྲིམས་འགལ་གྱི་ལས་ཀ་བྱེད་ཡ་བྱས་ན་དེ་མཐའ་གཅིག་ཏུ་སྡུག་ཅག་རེད། མི་གསོད་ཡ་བྱས་ན་མཐའ་གཅིག་ཏུ་སྡུག་ཅག་རེད་བ། དེ་ཡིན་ཙང་མཐའ་གཅིག་ཏུ་སྡུག་ཅག་ཡིན་ན་ཁོ་མི་མང་པོ་གིས་བྱས་པ་ཡིན་ན་འདྲ། མི་གཅིག་གིས་བྱས་པ་ཡིན་ན་རྩ་བ་ཉིད་ནས་མ་བྱེད་ཨ་ཟེར། ཁྲིམས་འགལ་ལས་ཀ་རྩ་བ་ཉིད་ནས་མ་བྱེད་ཨ་ཟེར། རྐུ་མ་རྩ་བ་ཉིད་ནས་མ་རྐུ་ཨ་ཟེར། མི་མགོ་སྐོར་རྩ་བ་ཉིད་ནས་མ་བཏང་ཨ། མི་མ་གསོད་ཨ་ཟེར་ཅིག་མཐའ་གཅིག་ཏུ་བཀག་ཡོང་གི་རེད་བ། དེ་ཡིན་ཙང་གཞུང་བསྟེན་གྱི་སྐོར་དེ་ད་དགོས་མཁོ་གི་དབང་གིས་དཀར་པོ་ནག་པོ་མཐོ་ཚད་དམའ་ཚད་མང་པོ་ཞིག་གསུང་གི་རེད་མ་གཏོགས། ཁོ་མཐའ་གཅིག་སྡུག་པ་ཅིག་མེད་ཡིན་ཙང་ཁྱེད་རང་ཁ་ཁ་བཏོན་དེ་ཟེར་ཡ་དེ་ཁོ་གསུང་དེ་རང་ཤུགས་ཀྱིས་འདོན་ཡོང་གི་རེད། དེ་གསལ་པོ་འདུག་བ། ཟན་བརྟག་བསྒྲིལ་བ་ཡིན་ད་ཐག་ཆོད་པ་ཡིན་གསུང་གི་འདུག་བ། སྐྱབས་རྗེ་ཆུ་བོ་གཅིག་ནས་མི་དཔལ་ནཱ་ལེནྡྲ་གི་མི་རྗེས་འཇུག་ང་རང་ཚོ་ཞེ་དྲག་བོད་གངས་ཅན་གྱི་ཆོས་དེ་ཡག་པོ་རེད་མེད། དཔལ་ནཱ་ལེནྡྲ་ནི་མི་གཙོ་བོ་མི་མདོ་སྔགས་ཆོས་དེ་ནང་ལ་རིགས་པའི་ལམ་དེ་གསལ་དུ་སྟོན་མཁན། རིགས་པའི་རྒྱན་དྲངས་མཁན་ད་པཎྜི་ཏ་ད་སྟོང་ཕྲག་ཅིག་ཕེབས་ཡོད་ས་རེད་བ། པཎྜི་ཏ་ཚོའི་གི་ནི་རྣམ་ཐར་ལ། ནི་མགོན་པོ་ཀླུ་སྒྲུབ་ཡབ་སྲས་དཔལ་ལྡན་ཆོས་གྲགས། ཟླ་བ་གྲགས་པ་ཡབ་སྲས་ཞི་བ་འཚོ། ནི་ག་རེ་ཟེར་ད་ལྟ་ང་ཚོ་ཞི་བ་ལྷ་ལ་སོགས་པ་ཚོའི་རྣམ་ཐར་ནང་གལ་ཆེན་པོ་ཐག་ཆོད་དུས་ནི་ཟན་བརྟག་བསྒྲིལ་ནས་ཐག་ཆོད་པ་རེད། བྱུང་མེད་པ། སོ་སོ་གི་རིག་པའི་རྣམ་དཔྱོད་བེད་སྤྱོད་བཏང་ཕན་ཐོགས་ས་རེད་ཟེར་ན་བཞག་ཕན་ཐོགས་ས་མ་རེད་བསམ་ནས་གཡུག་དེ་འདྲས་གནང་དགོས་རེད་བ། ད་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ད་དེ་ཟན་བརྟག་བསྒྲིལ་ཡ་དེ་ཚོ་ཕྱོགས་གཅིག་ནས་བསླུ་བ་མི་འདུག་གསུང་གི་འདུག་སྟེ། ད་ག་འདྲས་ཡིན་ན་དེ་བསླུ་བ་མེད་ཡིན་པ་ཡིན་ན་དེ་ག་རང་ཐག་བཅད་བཅད་ཆོད་བྱས་ནས་སྔས་མ་ང་ཚོ་བོད་སྤྱི་ཚོགས་རྙིང་པའི་སྐབས་ལ་ཡ་ཨ་ནི་འགོ་ཞུགས་བླ་མ་ཚོ་གི་དཔེ་ག་རེ་ཟེར་བ་རེད་ད། པར་རིས་བྲིས་བྱས་ནས་ཐག་ཆོད་ཡིན་ཙང་། གཞན་དང་མ་འདྲ་བ་ཞིག་ཡག་པོ་ཞིག་ད་ལྟ་བྱུང་བསྡད་ཡོད་ན་དེ་ཡིན་དེ་ཡིན། ང་ཚོ་མི་སྤོབས་པ་བྱས་ནས་ཁ་ཆག་ཆག་བྱས་ནས་དེ་ཡག་པོ་ཡོད་པ་བཤད་ཆོག་ས་རེད་དེ། ང་ཚོ་དོན་དམ་པ་ལ་བོད་ཀྱི་གནས་ཚུལ་ཅིག་བལྟས་པ་ཡིན་ན་ཆོས་དང་ཆབ་སྲིད་གང་གི་ཆ་ནས་གཞན་ལས་སྐྱོ་བ། མ་ནས་ཡར་མཐའ་ནས་ཡར་བརྩིས་པ་ཡིན་ན་དང་པོ་སླེབས་བསྡད་ཡ་ཆགས་བསྡད་པ་རེད་བ། སྤྱིར་བཏང་ང་རང་ཚོ་ལུང་པའི་གནས་སྟངས་རེད། དཔེར་ན། འབྲུག་རྒྱལ་ཁབ་བལྟས་ནས་ཆུང་ཆུང་ཞིག་མ་བསྡད་ཡོང་། བོད་ལ་བལྟས་ནས་ཆུང་ཆུང་ཞིག་རེད་དེ་མི་ཚོ་སྔར་ནས་ད་བར་དུ་མི་རང་རྐྱ་འཕེར་བྱས་བསྡད་ཤག་དེ་གཞུག་གུ་སླེབས་ཐུབ་མི་འདུག་ཨ། ང་ཚོ་དཔེར་ན་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ནས་ཨ་ཅག་རྒྱ་བཟའ་དང་བལ་བཟའ་ཟེར་ཨ་ནི་བོད་རྒྱལ་པོ་སྲོང་བཙན་སྒམ་པོ་ཟེར་དེ་མིང་དངོས་གནས་དྲང་གནས་ཀྱི་ཁྱོད་སྟག་ཡིན་ན་ང་གཟིག་ཡིན་ཟེར་ཡ་ཞིག་བྱས་བཞུགས་ཐུབ་ཤག་འདྲ་མཉམ་འདྲ་བོ་བྱས་བསྡད་ཤག་དེ་དུས་ནེ་པ་ལི་ཟེར་ཡ་དེ་མི་ཁོ་རང་ཚོ་རང་རྐྱ་འཕེར་བྱས་མི་ང་ཚོ་ནེ་པ་ལི་ལུང་པ་ཏོག་ཙམ་སྐྱོ་པོ་རེད་བ་ཟེར་བྱས་སྐྱོ་ན་མ་སྐྱོ་ན་མི་ཚོ་རང་རྐྱ་འཕེར་བྱས་ནས་སྡོད་བསྡད་ཤག་ད་ལྟ་ཡིན་ན་ཡང་དེ་ཚོ་ལས་སྐྱོ་བ་ཅིག་ཆགས་ཡོད་རེད། དེ་ཡིན་ཙང་ཨ་ནི་ང་ཚོ་ཅིག་མོ་ད་རྩིས་རྒྱག་འདྲ་བྱས་ཨ་ནི་ཟན་བརྟག་སྒྲིལ་ཡ་དེ་ཚོ་གཞན་དང་མ་འདྲ་བ་ཞིག་ཡོད་ན་ད་ཡིན་དང་ཡིན་ངོམ་ནས་བཤད་དགོས་ཀྱི་རེད་དེ། ད་ག་འདྲ་ཡིན་ན་ནི་ང་ཚོ་གནས་སྟངས་ལ་ལྟ་ཡོང་དུས་གནས་ཚུལ་སྐྱོ་བོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། ཕར་མེད་ཚུར་མེད་འབའ་ར་གང་མེད་ཅིག་བསྡད་ཡོད་རེད་བ། ད་དེ་ཚོ་དེ་ཅི་བྱས་ཡིན་དང་མིན་རྒྱལ་བ་རིན་པོ་ཆེ་ལ་ཅིག་དམིགས་བསལ་གྱི་ཅིག་དེ་འདྲའི་ཞུ་ཡ་ཟེར་ཡོད་མ་རེད་བ། དེ་ང་ཚོ་བྱེད་སྟངས་མང་པོ་ཞིག་དེ་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་གཙོ་བོད་ཕྱི་རེད་ནང་རེད་ཞི་བདེ་ལྷིང་འཇགས་ཞོ་ཆགས་པ་ན་ཅིག་བྱུང་བ་ན་དེ་འགྲིག་རེད་བ། ད་ཞོ་ཆགས་པ་དེ་ཨ་ལས་ད་རར་ཆགས་འགྲོ་དུས་ནི་ག་འདྲ་འདྲ་ཆགས་ཡོད་ན་དེ་ཡང་དགོངས་པ་བཞེས་དགོས་ཞིག་ཆགས་འདུག་བ། བོད་པ་ལ་ཤ་ཞེན་ཡོད། བོད་པ་ལ་ཤ་ཚ་ཡོད་ན། དེ་ནས་གནས་ཆུང་ལ་ཡ། དེའི་གཞུག་གུ་སྤྱན་འདྲེན་གྱི་ཁ་ཐུག་ལ་ཡ། ཁྱོད་རང་གིས་སྔས་མ་ལོ་མང་པོའི་གོང་ལ་ཨ་སྲས་འཁྱམ་པོ་བསྟེན་ན་འགྲིག་མི་འདུག་ཟེར་ཅིག་གསུངས་ཡིན་པ། ངས་ཁྱོད་རང་ལ་ཁ་ཁ་སྡོད་ཟེར་ནས་ལབ་ནས་ཁྱོད་རང་ཁ་ཁ་བསྡད་སོང་ཨ། ངས་ཁ་ལ་ཉན་བྱས་ཁ་ཁ་བསྡད་སོང་ཨ། ད་ད་ཆ། རྒྱལ་ཆེན་ལྟས་ངན་གྱི་ཕྱོགས་ནས་ཨ་ནི་སྐད་ཆ་འདྲ་མི་འདྲ་ཞེ་པོ་ཅིག་ཅིག་གྲུབ་མཐའི་ཕྱོགས་རིས། གྲུབ་མཐའ་དམ་སེལ་བཟོ་ཡག་གི་སྐད་ཆ་འདི་བཤད་ཡོང་གི་འདུག་ད་འཛིན་མེད་རིན་པོ་ཆེ་ཁྲིད་པའི་ནང་རེད། དེའི་རྐྱེན་པས་འཛིན་མེད་རིན་པོ་ཆེ་ལས་ངས་མཐོང་ཆོག་བྱུང་། རྒྱུད་སྨད་བོད་ཀྱི་གྲྭ་ཚང་ལ་ཡ། ངས་ག་རེ་དབང་ཅིག་བྱེད་ཡག་སྐབས་ལ་ཡ། དབང་ཡིན་ན་བཀའ་ཆོས་ག་ཡིན་ན་ཅིག་བྱེད་ཡག་དེ་འདྲ་ལ་ཡ་འཛིན་མེད་རིན་པོ་ཆེ་ཕེབས་ཤག་དེ་བཞུགས་མི་དགོས་ཐལ་ཟེར་ལབ་ཡིན། འོ་ད་དེ་འཛིན་མེད་རིན་པོ་ཆེ་བཞུགས་མི་དགོས་ཐལ་གསུང་བ་གནད་དོན་དང་། ཨ་ནི་རྒྱལ་ཆེན་ལྟས་ངན་ཚོ་གིས་ཨ་ནི་གྲུབ་མཐའི་ཕྱོགས་རིས་ཞེ་པོ་ཅིག་བྱས་ཡོང་གི་འདུག་ཟེར་དེ་གསུང་གི་འདུག་ད། རྒྱལ་ཆེན་རྒྱལ་པོ་ཆེན་པོ་ཟེར་གཞུང་དེ་རྡོ་རྗེ་ལ་ཞུ་དགོས་རེད་བ། ད་མ་ད་ཡང་སྐབས་ཅིག་ལ་ཚང་མས་རྡོ་རྗེ་རྡོ་རྗེ་ཟེར་བྱས་ནས་ཨ་ནི་རྒྱལ་ཆེན་ཟེར་ནས་སུ་འདྲ་ཞིག་འདྲ་ཡང་བསམ་བསྡད་ཀྱི་རེད། རྡོ་རྗེ་ཟེར་འདུག་ག་མཁན་མ་རེད། རྡོ་རྗེ་ཤུགས་ལྡན་གྱི་མིང་དང་པོ་མཚན་གནས་དང་པོ་རེད་དོ། ལྷོ་བོད་ཀྱི་བོད་ལྷོ་ཁ་གི་དོལ་ཟེར་ལུང་པ་དོལ་ཆུ་མིག་དཀར་མོ་དེ་ལ་ཨ་ནི་རྒྱལ་བ་ལྔ་པའི་གི་ཨ་ནི་རྒྱལ་ཆེན་གྱི་སྟེང་ཁང་དང་པོ་དེ་དེ་བརྩིགས་གནང་འདུག་བ། དེ་བརྩིགས་གནང་བ་དེ་འདུག་གི་ལ་ནང་རང་རྣམ་རྒྱལ་བ་རིན་པོ་ཆེ་ལྔ་པའི་གི་རྣམ་ཐར་དུ་ཡོང་གི་རེད་བ། གང་ལྟར་ཤུགས་ལྡན་གྱི་བཞུགས་གནས་ཀྱི་སྐྱོགས་འདྲ་བོ་ཟེར་ན་མི་འདུག་ཕོ་བྲང་འདྲ་བོ་དེ་དང་པོ་དེ་དེ་སྐྱོན་ཡིན་ཙང་ལུང་པ་དེ་གི་རྒྱལ་པོ་ཆེ་དོལ་རྒྱལ་ཟེར་དེ་རེད་བ། རྒྱལ་ཟེར་ར་གི་ད་ག་ད་རྒྱ་ལ་རྒྱལ་རེད། ཐ་མ་རྒྱལ་འགྲོ་ཡ་ཅིག་རྟེན་འབྲེལ་ཅིག་ཏུ་འདུག་ག་མིང་ག་རེ་བཏགས་ན་འདྲ། གང་ལྟར་རྒྱལ་ཆེན་དེ་ངས་དེ་ཕྱོགས་རིས་ཞིབ་བྱས་ཡོང་གི་གསུང་གི། ཨ་ནི་མི་དགེ་འཛམ་རིན་པོ་ཆེ་རྒྱུད་སྨད་ལ་ངེད་མ་ཅིག་གསུང་ཆོས་ཁ་ཐུག་ཞུ་བ་ནས་ཕེབས་པ་རེད་ཟེར་གྱི་རོ། ད་དེ་ཚོ་སྐུ་མདུན་གྱི་གསུང་དེ་ཚོ་ཧོབ་གང་བྱས་ཡོད་དུས་མི་མང་མང་ཆེ་བ་ནས་གསར་པ་རེད་ཞེ་དྲག་རྒྱུས་ཡོད་མ་རེད། འོ་ད་མི་ཧ་ལམ་སྐྱབས་རྗེ་འཛམ་རིན་པོ་ཆེ་གསུང་ཆོས་དཀྱིལ་དུ་བ་ཅིག་ནས་ཨ་ནི་པའི་བཏོན་བྱས་ནས་ཡར་ལངས་ཟེར་ནས་མར་ཕུད་བཞག་མེད་འགྲོ་བསམ་ས་ཅིག་རེད། དེ་འདྲའི་དེ་རེད་མི་འདུག་བ། གནས་ཚུལ་ཞིབ་འཇུག་བྱས་དུས་དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་ཕྱག་མཛོད་ཟེར་ན་མི་འདུག་ད་ལྟ་དེ་ནས་ཏཱ་ར། སྐུ་ངོ་ཏཱ་ར། ཏཱ་ར་བ་ཁོ་རང་གི་མི། སང་ཉིན་ནི་འཛམ་རིན་པོ་ཆེ་རང་འཛམ་རིན་པོ་ཆེ་རང་གསུང་ཆོས་མ་ཕེབས་ནས་བསྙེལ་ས་རེད། རྒྱལ་བ་རིན་པོ་ཆེ་དེ་ཚོ་དགོངས་པ་ཚོམ་པའི་རྣམ་པ་ཞིག་འདུག་ཁྱེད་རང་གསུང་ཆོས་ཕེབས་པ་ཡིན་ན་ཏོག་ཙམ་བཀའ་བཀྱོན་ལ་ཕེབས་སོང་ན་ཁྱེད་རང་སྐུ་ཉེན་མདོག་ཁ་པོ་རེད་ཟེར་ནས་མི་ཁོ་རང་གི་མི་ནང་གཏམ་སྤྲོད་བྱས་ནས། སང་ཉིན་གསུང་ཆོས་དབུ་མ་ཚུགས་གོང་ནས་འཛམ་རིན་པོ་ཆེ་ལ་ཐུགས་རྗེ་ལན་སྐྱེལ་འདུག་ག་ཨོ་མི་གསུང་ཆོས་མ་བཅར་ནས་རང་འཇགས་ཕེབས་འདུག་ག་མ་གཏོགས་གཞན་ཡང་གསུང་ཆོས་ནས་མར་བཏོན་བཞག་པའི་བཟོ་འདྲ་ཞིག་ཡིན་སྲིད་ཀྱི་རེད་བསམ་གྱི་རེད་བ། དེ་རེད་མི་འདུག་བ། ཡིན་ན་རྒྱལ་བ་རིན་པོ་ཆེ་གསུང་སྟངས་དང་དེ་འདྲ་ཡིན་པའི་བཟོ་འདྲ་ཞིག་གོ་བ་ལེན་ས་རེད་བ། དེ་བྱས་ཨ་ནི་ད་ལྟ་གྲུབ་མཐའི་ཕྱོགས་རིས་ཟེར་ཏེ་ད་དེ་ཉེན་ཁ་དེ་ཕྱི་ལོགས་ནས་ན་ད་ཡོད་རེད། ཕྱི་ལོགས་ཀྱི་ནས་དེ་ཤུགས་འདྲ་ཅིག་ཐེབས་བྱས་ནས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ལ་དེ་འདྲའི་འདྲ་ཅིག་སྐྱབས་རྗེ་ཕ་བོང་ཁ། ཅིག་དགེ་རྒན་དགེ་ཕྲུག་གང་ག་ཅིག་དགེ་ལུགས་མ་གཏོགས་ཁས་མ་ལེན་མཁན་གཞན་པ་ཁས་མ་ལེན་མཁན་སྡུག་ཅག་ཞེ་པོ་ཅིག་མེད་འགྲོ་ར་ཅིག་དགོངས་སྲིད་ཀྱི་རེད་དྲན་གྱི་ཡོད་ས་རེད། ད་ཁ་མེད་དེ་ག་ཟེར་ན་དེ་ཁྱབ་བསྒྲགས་བྱེད་སྟངས་དེ་དཔེ་ཕྱོགས་གཞན་པ་ཅིག་ནས་བྱེད་ཤུགས་ཆེ་དྲགས་ནས་རེད་བ། མ་གཏོགས་དྲང་པོ་བྱས་ན་གྲུབ་མཐའི་ཕྱོགས་རིས་བཤད་པ་ཡིན་ན་ད་རྒྱལ་བ་ལྔ་པ་ལས་ལྷག་ཅིག་སུ་ཡོད་རེད། རྒྱལ་བ་ལྔ་པ་ལས་ཤུགས་ཆེ་ཅིག་སུ་བྱས་ཡོད་རེད། སྐྱབས་རྗེ་ཕ་བོང་ཁ་ནི་གྲྭ་པ་གྲྭ་རྐྱང་གི་བཟོ་འདྲ་ཅིག་རེད་མ་གཏོགས་དབང་ཡོད་མཁན་ཆབ་སྲིད་ཀྱི་དབང་ཡོད་མཁན་ཨ་ནི་རྒྱབ་སྐྱོར་གྱི་དཔེ་དམག་ཤུགས་ཡོད་མཁན་དེ་འདྲ་མ་རེད་བ། རྒྱལ་བ་ལྔ་པའི་གི་མི་མིག་མཐོང་ལག་ཟིན་ཁོ་རང་ད་ལོ་རྒྱུས་ནང་ཁྲ་ལིང་ལིང་བསྡད་པ་ཨ་ནི་བཀའ་བརྒྱུད་པའི་གི་དགོན་པ་མང་པོ་མི་འདོད་བཞིན་དུ་དགེ་ལུགས་ལ་ཚུར་བསྒྱུར། སྔ་མ་བཀའ་མ་དགོན་པ་དེ་འདྲ་ཡིན་ན་ཡང་མིང་ཁོ་རང་རྒྱལ་བ་ལྔ་པའི་གི་སྟོད་ནས་སྨད་བར་དུ་པའི་སྟོད་མངའ་རིས་སྐོར་གསུམ་ནས་སྨད་མདོ་ཁམས་ཕྱོགས་གང་ག་ལ། བཀའ་བརྒྱུད་ཀྱི་དགོན་པ་དང་ཇོ་ནང་དགོན་པ་མང་པོ་ཅིག་དགེ་ལུགས་ལ་ཚུར་བསྒྱུར་ནས་དེ་གས་དེ་མིང་ང་ད་དགའ་ལྡན་གཅིག་གཅིག་གཅིག་དགའ་ལྡན་གཉིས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 ་རྐྱང་རྐྱང་བཏགས་བྱས་ནས་པ། ཁོང་ཚོ་མ་འོངས་པ་འགྱུར་ས་མེད་པ་ཅིག་རྒྱལ་བ་ལྔ་པའི་གི་མི་འདོད་བཞིན་དུ་ཚུར་བསྒྱུར་འདུག་བ། དེ་མི་དངོས་གནས་གྲུབ་མཐའི་ཕྱོགས་རིས་ཆེན་པོ་རེད་བ། ད་ཕྱོགས་རིས་བཤད་དགོས་ན། རྒྱལ་བ་ལྔ་པའི་གི་དེ་འདྲའི་གནང་ཡོད་རེད། དེ་ཚོ་ནི་མི་དཀར་པོ་འདྲ་ཞིག་ཡག་པོ་ཞེ་པོ་ཡིན་པའི་བཟོ་འདྲ་ཞིག་ད་སྐྱབས་རྗེ་ཕ་བོང་ཁ་གི་ཞེ་པོ་ཅིག་ཕྱོགས་རིས་ཡོད་པའི་བཟོ་རེད། སྐྱབས་རྗེ་ཕ་བོང་ཁ་ཕྱོགས་རིས་ཡོད་ན་སྐྱབས་རྗེ་རིན་པོ་ཆེ་གི་གསུང་ཆོས་ནང་དེ་ལ་མི་ད་ཅིག་དགེ་ཕྲུག་རི་བོ་དགེ་ལྡན་པའི་ལྟ་གྲུབ་གཙང་མ་དེ་གོ་རྟོགས་ཤུགས་ཆེན་པོ་གསུང་གི་ཡོད་ས་རེད། ཨ་ནི་གྲུབ་མཐའ་གཞན་པ་ཚོ་གི་མི་ཡག་པོ་ཡོད་པ་དེ་ཡག་པོ་རེད་ཤག་ཟེར་གསུང་གི་ཡོད་ས་རེད། གྲུབ་མཐའ་གཞན་པ་གཅིག་པོ་མ་རེད། དགེ་ལུགས་པ་ཡིན་ན་ཡང་ནོར་བསྡད་པ་ཡིན་ན་ནོར་བསྡད་རེད་གསུང་གི་ཡོད་ས་རེད། ད་དེ་ལ་ཁ་གཡར་བྱས་ནས་ཨ་ནི་ཕ་བོང་ཁ་ཏོག་ཙམ་མཛད་འཕྲིན་རྒྱས་ཡོང་དུས་ཨ་ནི་ཁ་ཤས་ཀྱིས་ཡང་ཅིག་ཕྲག་དོག་འདྲ་བོ་བྱས། ཁ་ཤས་ཀྱིས་ནི་པའི་ག་རེ་ཟེར་དགོས་རེད། སྐྱབས་རྗེ་ཕ་བོང་ཁ་གིས་ནི་སློབ་དཔོན་སྐུ་ཆུ་ནང་གཡུགས་པ་རེད་ཟེར་འདྲ་དེ་འདྲའི་ལོག་བཤད་བྱས་འདུག་སྐྱབས་རྗེ་ཕ་བོང་ཁ་གསུང་འབུམ་དེ་ཚོ་ད་ལྟ་ཁྲ་ལ་ལ་ཞི་ཡ་རུ་ཨ་ནི་གུ་རུ་མཚོ་སྐྱེས་རྡོ་རྗེ་ཟེར་ཡ་དེ་སངས་རྒྱས་རང་ལ་བརྩིས་གནང་གི་འདུག་མ་གཏོགས་ཨ་ནི་དེ་ལ་སྡུག་པ་ཞིག་བརྩི་གི་མི་འདུག་ད་ལོ་10-15་སྔོན་བཀའ་མོལ་དུ་རེད། དེ་ན་ཡང་ད་ལྟ་དེ་བརྒྱུད་རིམ་བཞིན་འགོར་བ་ཞུ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།